ད་ཏིས་ཏིས་བདེ་པོ་མི་འདུག་ད། འཇིག་རྟེན་འཁོར་བ་ཆོས་ཉིད་རེད་བ། ད་སྐྱེ་རྒ་ན་འཆི་ལབ་དེ་ཡོད་རེད་བ། དེ་འདུག་ག་ལ་ཏིས་ཏིས་ད་ཨོ་ཙི་ཨོ་ཙི་འདྲ་བོ་ཞིག་འདུག་ཡིན་ནའི་ད་བདེ་པོ་མི་འདུག་ལབ་ནས་བསྡད་བསྡད་ན་ནི་ཡོང་ཡ་མི་འདུག་ཡ། ཅིག་ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་ཅིག་བཏང་འདུག་ག་ལ་ཨ་ནི་ཅིག་མ་ཤེས་རང་ཤེས་ཡོད་འདྲ་བོ་ཆགས་ཡོང་གི་འདུག་ཨོ་དེ་འདྲའི་འདྲ་བོ་ཅིག་རེད། དྲ་ལམ་ཡག་པོ་མི་འདུག་དྲ་ལམ་ཡག་པོ་ཡོད་ས་མ་རེད། ཧ་ལོ། སྐད་ཡག་པོ་གོ་གི་འདུག་བསྟན་པ་བསྟན་པ་སྐད་ཡག་པོ་གོ་གི་འདུག་ཟེར། ཕྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཟེར། ད་ད་རིང་དམིགས་བསལ་གྱི་ད་ད་རིང་ཕྱི་ལོ་གི་གནམ་གང་ཆགས་བསྡད་ཀྱི་ཡོད་རེད་བ། ད་སང་ཉིན་ཕྱི་ལོ་གསར་པ་གི་ཚེས་པ་1་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་སྐད་ཆ་ག་རེ་བཤད་ཡོད་ན་ད་ད་རིང་ཡག་སྐད་དམིགས་བསལ་བཤད་དེ་འདྲ་གང་ཡང་ཡོད་མ་རེད། ད་ང་རང་ཚོ་སྤྱི་ཚོགས་ཀྱི་གནས་བབ་ལ་བལྟས་ཡོང་དུས། དེ་ཡིན་དུས་ད་ད་རིང་ཕྱི་ལོ་གསར་པ་གི་ཨ་ནི་གནམ་གང་ལ་དེ་ག་རེ་བཤད་དེ་བཤད་བཞག་པ་ཡིན་ན་ཡག་ས་རེད་བསམ་བྱས་ད་ད་རིང་ཐད་གཏོང་ལ་ཡོང་གི་ཡོད། འདི་ཡིན་དུས་གང་ལ་ཨ་ནི་སང་ཉིན། ངོ་དེབ་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་རྣམ་པ་ཚོ་གིས་ལས་ཀ་ག་རེ་གནང་གི་ཡོད་ན་བོད་སྤྱི་ལ་ཕན་པ་དང་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་གི་ཡོད་པ་དང་། ཨ་ནི་རྣམ་པ་ཚོ་གི་མི་ཚེ་དོན་དང་ལྡན་པ་ཡོང་བའི་སྨོན་ལམ་ཡོད་ཞུ་ཡས་ཡིན། ད་བཀའ་དྲིན་ཆེ་རྣམ་པ་ཚོ་ཚང་མ་ལ། ཨ་ནི། ལགས་སོ། ད་ང་ཐད་གཏོང་དེ་འདུག་འགོ་བཙུགས་བཞག་གི་ཡིན། ད་གོང་དུ་ཞུ་བ་ནང་བཞིན་རེད། ད་རིང་གི་ཐད་གཏོང་ཡོང་དགོས་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ། ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ཉེ་ལམ་ཨ་ནི་བུད་མེད་ཚོགས་པའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཐག་གཅོད་བྱས་ཡོད་རེད། ཨ་ནི་ཐག་གཅོད་འདི་གི་རྗེས་ལ་ཨ་ནི་ས་གནས་མི་མང་མང་པོ་ཅིག་གིས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཐག་གཅོད་འདི་ཨ་ནི་དྲང་པོ་ཆགས་ཀྱི་མེད་པ་དང་། ཨ་ནི་ཐག་གཅོད་འདི་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལག་པ་འཆང་མ་དགོས་ཅིག་འཆང་བྱས། ཨ་ནི་ང་རང་ཚོ་སྤྱི་ཚོགས་འདི་དུམ་བུ་ཆག་འགྲོ་གི་འདུག་ལབ་ནས། ད་གང་ཅི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་སྒོ་འགྲམ་ལ་མི་མང་མང་པོ་ཅིག་ཉི་མ་གསུམ་རིང་ཨ་ནི་འདུག་ལས་འགུལ་སྤེལ་ཡོད་རེད་དེ། ཨ་ནི་འདི་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ལན་བརྡ་ལན་གང་ཡང་མེད་པའི་ཐོག་ནས། ཨ་ནི་དམིགས་བསལ་གྱི་ད་ལྟ་བུད་མེད་ཚོགས་པ་ད་ནོར་བུ་ལྷ་མོ་ཁོང་ཚོ་བུད་མེད་ཚོགས་པའི་གི་ཁོ་རང་ཚོ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་མཉམ་དུ་འཛོམས་པའི་ཐོག་ནས་ཡང་ཐད་གཏོང་བྱས་ཡོད་རེད། ཨ་ནི་འདི་དུས་སྐབས་ལ་ཁོ་རང་ཚོ་གི་གོང་འདི་རྗེས་ལ་ཚོགས་འདུ་ཅིག་ཚོགས་བྱས་ཨ་ནི་ལྗགས་ལན་ཕུལ་ཡོང་ལབ་བྱས། ཨ་ནི་དམིགས་བསལ་གྱི་ལྗགས་ལན་གང་ཕུལ་ཡོད་མ་རེད། ད་གང་བྱས་ཡེ་ཤུ་གི་འཁྲུངས་སྐར་གྱི་སྔོན་ལ་དམིགས་བསལ་ལྗགས་ལན་གང་ཕུལ་ཐུབ་ཡོད་མ་རེད། ཕུལ་ཡོད་མ་རེད། འདི་ཕུལ་མེད་དུས་ཙམ་པ་ལ་ཡེ་ཤུ་གི་འཁྲུངས་སྐར་སྔོན་ལ་མི་མང་མང་པོ་ཅིག་ཨ་ནི་སྤྱི་ཁང་མདུན་ལ་སླེབས་བྱས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་ཐག་གཅོད་དེ་ལ་ཨ་ནི་མོས་མཐུན་མེད་པའི་རྣམ་པ་གི་ཐོག་ནས། ཨ་ནི་རྒྱུན་ལས་ལ་བཀའ་མོལ་ཞུ་ཡས་ཀྱི་མི་མང་གི་བསམ་ཚུལ་ཞུ་ཡས་ཀྱི་དུས་ཚོད་ཞུས་ཡོད་རེད། ཉི་མ་གསུམ་རིང་སྤྱི་ཁང་ལ་སླེབས་ཡོད་རེད་དེ། ཡིན་པ་ཡིན་ནའི་འདིའི་སྐབས་དེ་ལ་ཨ་ནི་བོད་རིགས་སྤྱི་མཐུན་རྒྱུན་ལས་སུ་གཅིག་སྤྱི་ཁང་ལ་མ་ཞུགས་པའི་ཐོག་ནས་འདི་ལ་ཨ་ལན་བརྡ་ལན་གང་ཡང་བྱས་ཡོད་མ་རེད། ཡིན་པ་ཡིན་ནའི་ད་ཡེ་ཤུ་གི་འཁྲུངས་སྐར་རྗེས་ད་ག་རང་ལ་ཨ་ནི་གསར་འགོད་གསལ་བསྒྲགས་ཅིག་གནང་ཡོད་རེད། ད་ཁོ་རང་ཚོ་གིས་ད་གསར་འགོད་གསལ་བསྒྲགས་འདི་ནང་ག་རེ་གནང་ཡོད་རེད་ཞུ་བ་ཡིན་ན། ཨ་ནི་དབུས་ལ་འབྲེལ་བ་བྱས་པ་ཡིན། ཨ་ནི་དབུས་ཀྱིས་ཨ་ནི་ཁོ་རང་ཚོ་གི་ཐག་གཅོད་ད་ག་རང་ལ། ཨ་ནི་འགྱུར་བ་གང་ཡང་ཐག་གཅོད་འདི་ལ་འགྱུར་བ་གང་ཡང་མེད། ཨ་ནི་རྣམ་པ་ཚོ་གིས་འདི་ལ་གཞི་བཞག་པའི་ཐོག་ནས་ད་ག་རང་ལ་རྒྱབ་སྐྱོར་གནང་བྱས་མུ་མཐུད་རོགས་གནང་གསུང་གི་འདུག་ལབ་ནས་ཁོ་རང་ཚོ་གི་ཐག་གཅོད་འདི་ལ་འགྱུར་བ་གང་ཡང་མེད་གསུངས་ཡོད་རེད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན། གསར་འགོད་གསལ་བསྒྲགས་གཉིས་པ་དེ་མ་བྱེད་སྔོན་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཐག་གཅོད་འདི་ལ་འགྱུར་བ་འགྲོ་མི་ཡོང་ངས་འགྱུར་བ་ཅིག་བཏང་གི་རེད་བསམ་པའི་སོ་སོ་གི་རེ་བ་བྱེད། རེ་བ་བྱེད་དགོས། ཚོགས་པའི་གི་ཐག་གཅོད་འདི་དངོས་གནས་སྒྲིག་གཞི་གང་ཡང་མ་མཐུན་པ་མ་ཚད་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་ཀྱི་རྩ་དོན་ལ་ཁེ་ཕན་གནོད་ཅིག་མེད། དེ་འདྲས་ཀྱི་ཨ་ནི་ང་རང་ཚོ་ནིའུ་ཡོག་ལ་བཞུགས་མཁན་ས་གནས་མི་མང་ཚོ་ལ་བརྡབ་གསིག་རོགས་འདྲ་ཅིག་བསླངས་བཞག་རྒྱུ་འདི་འདྲས་ཀྱི་ཐག་གཅོད་ཅིག་བྱས་བཞག་པ་འདི་ལ་དངོས་གནས་རྒྱུན་ལས་ཚོ་གིས་དབུས་ལ་འབྲེལ་བ་བྱེད་ཀྱི་ཡིན་ལབ་པའི་སྐབས་ལ་ཨ་ནི་ད་ནས་ཐག་གཅོད་དེ་ལ་འགྱུར་བ་ཆེན་པོ་ཅིག་འགྲོ་གི་རེད་བསམ་པའི་ཐོག་ནས་སོ་སོའི་རེ་བ་བྱས་ནས་བསྡད་བསྡད་པ་ཡིན། ཡིན་པ་ཡིན་ནའི་གསར་འགོད་གསལ་བསྒྲགས་གཉིས་པ་དེ་སླེབས་པའི་སྐབས་ལ་ངོ་བོ་ག་འདྲས་ཅིག་གང་སླེབས་ཟེར་ན། ཐག་གཅོད་དེ་ལ་འགྱུར་བ་གང་ཡང་མེད་པ་མ་ཚད། ཨ་ནི་མི་མང་ལ་སྡིགས་ར་རོགས་ཅིག་གི་ཐོག་ནས་དྲང་པོ་བཤད་ན། ཨ་ནི་ཅིག་རྒྱ་མི་གི་དམར་ཤོག་གི་སྲིད་ཇུས་ཀྱི་རྣམ་པ་གི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་སྤེལ་སོང་། འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་གནང་བའི་སྐབས་ལ་བཀའ་མོལ་ག་རེ་གསུངས་ཡོད་རེད། གསར་འགོད་གསལ་བསྒྲགས་གཉིས་པ་འདི་སྒང་ལ། དབུས་ཀྱི་ཐག་གཅོད་འདི་ལ་འགྱུར་བ་གང་ཡང་མེད། འདི་ལ་བོད་རིགས་སྤྱི་མཐུན་ཚོགས་པའི་གིས་མུ་མཐུད་ནས་མཇུག་སྐྱོང་གནང་རོགས་གྱིས་ལབ་ནས་འདི་འདྲས་ཅིག་བཤད་ཀྱི་འདུག་ལབ་ནས་ཁོ་ཚོ་ད་ག་རང་སྒང་ལ་མུ་མཐུད་གནས་ཡོད་ལབ་ཡོད། འདི་ཡིན་དུས་ཙམ་པ་འདི་འདྲས་ཅིག་གིས་བོད་རིགས་སྤྱི་མཐུན་ཚོགས་པའི་གི་དེ་སྔ་ཐག་གཅོད་དང་ད་ལྟའི་ཕྱིས་སུ་ཐག་གཅོད་འདི་ལ་མུ་མཐུད་ནས་རང་འཇགས་གནས་ཡས་འདི་སྒང་ལ། དབུས་ལ་འབྲེལ་བ་བྱེད་དགོས་ཡས་དང་ནིའུ་ཡོག་མི་མང་ལ་འབྲེལ་བ་བྱེད་མི་དགོས་ཡས་རྒྱུ་མཚན་གང་རེད། བོད་རིགས་སྤྱི་མཐུན་ཚོགས་པའི་ གིས་ད་ལྟ་བར་དུ་ཐག་གཅོད་བྱེད་བཞག་རྒྱུ་འདི། ས་གནས་མི་མང་ལ་གོ་བསྡུར་གནང་མི་དགོས་ཡ་ཐོག་ནས་འདི་འདྲས་ཀྱི་ཐག་གཅོད་ཅིག་དབུས་ལ་གོ་བསྡུར་བྱེད་དགོས་ཡ་འདི་གནད་དོན་གང་ལ་ཐུག་རེད། དྲི་བ་གཉིས་པ་འདི། རྒྱུན་ལས་ཚོགས་པའི་གི་རྒྱུན་ལས་པ་ཚོ་རེད། ནིའུ་ཡོག་ས་གནས་མི་མང་རེད། འདི་དྲི་བ་གཉིས་པ་འདི། དྲི་བ་གསུམ་པ་འདི། བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་ཐག་གཅོད་བྱེད་བཞག་རྒྱུ་འདི་རེད་བ། བོད་རིགས་སྤྱི་མཐུན་ཚོགས་པ་སྐབས་18རྒྱུན་ལས་ཀྱི་ད་ལྟ་ཐག་གཅོད་བྱེད་བཞག་པ་འདི་གི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་རེད། མི་མང་གི་མཐུན་སྒྲིལ་རེད། མ་འོངས་པ་གི་མདུན་ལམ་ག་རེ་གི་ཐོག་ལ་ཁེ་ཕན་གཟིགས་བྱས་ཐག་གཅོད་འདི་གནང་ཡོད། འདི་ཚོ་བྲིས་ཏེ་ལན་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་ཐག་གཅོད་ག་འདྲས་འདྲ་ཞིག་གནང་གི་ཡོད་པ་ཡིན་ནའི། འདིའི་ཐག་གཅོད་དེ་མི་མང་དང་བོད་རིགས་སྤྱི་མཐུན་ཚོགས་པ་ས་གནས་རང་ལ་ཁེ་ཕན་ཡོད་པའི་ཐག་གཅོད་ཅིག་གནང་དགོས་ཀྱི་རེད་མ་གཏོགས། འདི་ས་གནས་དང་འབྲེལ་བ་གང་ཡང་མེད་པ། ཁྲིམས་གང་ཡང་མ་མཐུན་པའི་ཐག་གཅོད་ཅིག་གནང་བྱས། ཨ་ནི་འདི་ཐག་གཅོད་གནང་སྟངས་འདི་ཡང་ཨ་ནི་དྲ་རྒྱའི་བརྒྱུད་ནས་གསར་འགོད་གསལ་བསྒྲགས་བྱེད་མ་གཏོགས། མི་མང་གི་བསམ་ཚུལ་ག་ཚོད་ཡོད་པ་ཡིན་ན་འདི་ལ་རྩིས་མེད་རྡོག་རོལ་བཏང་བྱས་གྲོས་ཐབས་རྐྱང་རྐྱང་བྱས་ཏེ་རྩ་བ་ཉིད་ནས་ཡག་པོ་མ་རེད། འདི་ཡིན་དུས་ང་ལ་ད་ལྟའི་གི་ཁོ་རང་ཚོ་གི་ཐག་གཅོད་ག་རེ་གནང་བ་དེ་དྲ་རྒྱ་བརྒྱུད་ནས་གསལ་བསྒྲགས་བྱེད་པ་མ་གཏོགས། མི་མང་ལ་གསལ་བཤད་དང་མི་མང་ལ་གོ་བསྡུར་བགྲོ་གླེང་སྦྱང་བཤད་གང་ཡང་གནང་གི་མི་འདུག་མི་མང་རྩ་ནས་ཁོ་རང་ཚོ་གི་སྐད་ཆ་ཉན་འདོད་མེད་པར་བྲོས་རྐྱང་བྲོས་བསྡད་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན། དང་པོ་དེ་ལ་བུད་མེད་ཚོགས་པའི་གི་རྒྱུན་ལས་ཕར་སྙན་སེང་བཅར་དུས་ཚོགས་གཙོ་ཡོད་མ་རེད། བདུན་ཕྲག་གཉིས་གུང་སེང་ཕྱིན་རེད་ལབ་ཡོད་འགྲོ་ལ་སོགས་པ་དང་། གཉིས་པ་དེ་ལ་གསར་འགོད་གསལ་བསྒྲགས་བྱེད་པའི་སྐབས་ལ་ཐག་གཅོད་བུད་མེད་ཚོགས་པའི་གི་གནད་དོན་དང་འབྲེལ་བའི་ཐག་གཅོད་འདི་གི་ཐོག་ལ་མི་མང་གིས་སྐད་རྒྱག་གི་ཡོད་རེད་དེ། ཡིན་པ་ནས་འདི་མིན་པའི་གནད་དོན་མང་པོ་ཅིག་ཉེན་རྟོག་པ་ལ་རྩིས་སྤྲད་ཡས་ལ་སོགས་པ་དང་། སྤྱི་ཁང་གི་སྒོ་ལ་གཏོར་བཅོམ་བྱེད་ཀྱི་འདུག་ལ་སོགས་པ་དང་། ཅིག་གནད་དོན་ག་ལ་བར་ཁྱི་མ་གོ་བའི་གནད་དོན་མང་པོ་ཅིག་ཁོ་རང་ཚོ་གི་ཐག་གཅོད་དེ་ཡས་ཆེད་དུ་གང་རྣམ་པ་མང་པོ་ཅིག་གྲོས་ཐབས་ཆེད་དུ་ཁོ་རང་ཚོ་རྣམ་པ་མང་པོ་ཞིག་སྟོན་གི་འདུག་སྟོན་ཡོང་གི་འདུག་ཨ་ནི་ཁོ་རང་ཚོ་ལ་ཉེན་ཁ་འདུག་ལབ་ཡས་ལ་སོགས་པ་དང་། འདི་ཚོ་ཚོ་གཡོལ་ཐབས་བྱེད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ཐག་གཅོད་དེ་ཁོ་རང་ཚོ་ནོར་འཁྲུལ་མཐོང་བྱས། འདི་གཡོལ་ཐབས་དེ་མི་མང་རྩ་ནས་ད་འཇམ་བཅུག་ཡས་ལ། ཨ་ནི་ལག་པ་ག་བ་ག་ས་ལ་ཟིན་བྱས་མི་མང་ལ་ནག་ཉེས་བཙུགས་དགོས་འདུག་ཨང་། བཙུགས་ན་དྲག་ས་རེད། ཡང་མིན་ན་འདི་ཐག་གཅོད་འདི་ལ་ཨ་ནི་སྡིགས་ར་བསྐུལ་ན་དྲག་ས་རེད། མི་མང་འཇམ་ས་རེད། དེ་འདྲའི་བསམ་བློ་དང་ཐབས་ཤེས་བཏང་གི་འདུག་འདི་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། ཁ་སང་གསར་འགོད་གསལ་བསྒྲགས་དེ་ནང་། ཐོག་མར་བོད་རིགས་སྤྱི་མཐུན་ཚོགས་པ་སྐབས་18རྒྱུན་ལས་སླེབས་པ་དང་། སྐད་འཕྲིན་བཀག་པའི་སྒང་ལ་ད་ལྟ་སྐལ་བཟང་དབང་མོ་གིས་གསལ་བསྒྲགས་གསལ་བཤད་ཅིག་གནང་སོང་། འདི་རྩ་བ་གསལ་བཤད་འདི་རྩ་བ་ཉིད་ནས་དྲང་པོ་མ་རེད་ཞུ་ཡིན། སོ་སོ་འདྲ་བོ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་བྱས་ཡོད་རེད་བ། བོད་རིགས་སྤྱི་མཐུན་ཚོགས་པའི་སྐྱིད་སྡུག་ཁག་གི་མཉམ་དུ་སྐད་འཕྲིན་བཟོ་ཡས་དེ། མི་མང་ལ་མར་གསལ་བསྒྲགས་བཏང་མེད་དང་། མི་མང་གི་བསམ་ཚུལ་ག་རེ་ཡོད་ན་འདི་བསྡུ་ལེན་བྱེད་ཀྱི་སྐད་འཕྲིན་རེད་མ་གཏོགས། མོ་རང་གིས་ཁ་སང་འགྲེལ་བཤད་ག་རེ་རྒྱབ་ཞུ་བ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པའི་གི་སྐད་འཕྲིན་འདི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གསལ་བསྒྲགས་བཏང་ཡ་རེད་མ་གཏོགས་མི་མང་གི་བསམ་ཚུལ་བསྡུ་ས་མ་རེད་གསུངས་སོང་། འདི་ཁྱེད་རང་ཚོ་སྐབས་ལ་མེད་པ་བཟོས་རེད་མ་གཏོགས། དེ་སྔ་བོད་རིགས་སྤྱི་མཐུན་གོང་མ་ཚོ་གིས་མི་མང་གི་བསམ་ཚུལ་བསྡུ་ལེན་བྱེད་ས་ཡ། བོད་རིགས་སྤྱི་མཐུན་སྐྱིད་སྡུག་ཁག་གི་ཚོགས་གཙོ་རྣམ་པ་ཚོ་གི་བསམ་ཚུལ་བསྡུ་ལེན་བྱེད་ས་ཡང་ཆགས་བསྡད་ཡོད་རེད། འོ་འདི་གསལ་བོ་ཞུ་ཡིན་ད། འདི་གཅིག་རེད། ད་ལྟའི་གི་ཁྱེད་རང་ཚོ་གི་ལས་ཀ་བྱེད་སྟངས་འདི། སྐྱིད་སྡུག་ཁག་གི་མར་བསམ་ཚུལ་ཡར་བསམ་ཚུལ་བཤད་ས་མེད་པ་བཟོས་ནས་བཀག་ཡ་འདི་དམར་ཤོག་གི་བྱེད་སྟངས་ཏག་ཏག་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གི་ཁ་སང་གསལ་བཤད་ནང་ལོགས་ལ་ཨ་ནི་ཚོགས་པ་སྐྱིད་སྡུག་ཁ་ཤས་གཅིག་གིས་ཨ་ནི་ཡི་གེ་འདྲ་མ་འདྲ་བཏང་གི་འདི་ཡིན་དུས་གང་འཁྲུག་ཐེབས་ཀྱི་ཡོད། འཁྲུག་ཐེབས་ལས་ཀ་རྣམ་པ་ཚོ་ཁྱེད་རང་ཚོ་གིས་གནང་སོང་ཨ་ཞུ་ཡ་ཡིན་ད་ཁ་ཐུག་ད་ལྟའི་རྣམ་པ་ཚོ་གིས་བུད་མེད་ཚོགས་པའི་གི་རྙོག་དྲ་ལ་ལག་པ་འཆང་མི་དགོས་པའི་འཆང་བྱས། ད་འཁྲུག་ཐེབས་པའི་གི་སྤྱི་ཚོགས་ཁོ་རང་དུམ་བུ་འགྲོ་ཡས་ཀྱི་གནས་སྟངས་ཁྱེད་རང་ཚོ་གིས་བཟོས་སོང་། འདི་ཁྱེད་རང་ཚོ་ཚོར་གི་མེད་པ་ག་རེད། དྲི་བ་འདི་ཡིན། གཉིས་པ་འདི་ལ་ཁྱེད་རང་གིས་ཤེས་ཀྱི་ཡོད་རེད། མང་ཚོགས་ལ་འགྲེལ་བཤད་མགོ་སྐོར་བཏང་ནས་རྒྱབ་ཐུབ་ཤེས་ཀྱི་རེད། ད་ལྟ་རྒྱབ་ཡོད་རེད། ཡིན་པ་ནི་མང་ཚོགས་མགོ་སྐོར་ཐེབས་ཀྱི་མ་རེད་ད། ཁྱེད་རང་གི་སྐད་འཕྲིན་ནང་ལོགས་ལ་སྐད་ཆ་བཤད་ཡས་མེད་སྐྱོ་དེ་ལ་ཨ་ནི་རྙོག་དྲ་ཆགས་ཀྱི་རེད་ཟེར་ནས་རྒྱུ་མཚན་དྲང་གི་ཡོད་པ་ཡིན་ན། ཨ་ནི་ངོ་དེབ་ནང་ལོགས་ལ། བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་ནང་ལོགས་མི་རེ་ཟུང་ཅིག་ངོ་དེབ་ལྟ་ཡ་མེད་སྐྱོ་བཟོས་དང་ག་ཅིག་བཟོ་གི་ཡོད་རེད་དེ། ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་དེབ་འདི་དྲ་རྒྱ་འདི་ག་ཅིག་བཟོ་གི་ཡོད་རེད། མི་མང་ལ་གསལ་བསྒྲགས་སྤེལ་ཡ་དང་མི་མང་ལ་ག་ལབ་དགོས་རེད། ཅིག་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་ག་རེ་བྱེད་ཀྱི་ཡོད་མེད་འདི་མཐོང་ཐུབ་པའི་ཆེད་དུ་ང་ཚོ་གི་ངོ་དེབ་བཟོས་ཡོད་རེད་བ། ཡིན་པ་ཡིན་ནའི། ངོ་དེབ་འདི་ག་ཅིག་བཀག་གི་ཡོད་རེད། མི་མང་ལ་ངོ་དེབ་ལྟ་ཡ་ལ་ག་ཅིག་བཀག་གི་ཡོད་རེད། ང་ལ་མི་མང་མང་པོ་ཅིག་གིས་ཕོན་སླེབས། བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་དེབ་བཀག་བཞག་ངོ་དེབ་བཀག་ཡ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ལས་ཀ་བྱེད་སྟངས་འགྲིག་གི་ཡོད་རེད་ཟེར། ངས་ད་ག་རང་ཞུ་ཡིན། བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་དེབ་བཀག་ཡ་དེ་ལས་ཀ་བྱེད་སྟངས་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་དེབ་བཀག་ཡ་དེ་བཀག་གི་ཡོད་པ་ཡིན་ན་ཨ་ནི་ངོ་དེབ་ཁོ་རང་སྒོ་རྒྱབ་དགོས་རེད། ངོ་དེབ་བཟོ་ཡས་ཀྱི་དམིགས་ཡུལ་དེ། བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་ཆེ་ཕྲ་ཆུང་གསུམ་ག་རེ་བྱེད་ཀྱི་ཡོད་ན་མི་མང་གི་མཁྱེན་རྟོགས་ཆེད་དུ་ངོ་དེབ་ནང་བཞག་ཡ་ཆེད་དུ་བཟོས་པ་རེད། མི་མང་ལྟ་ཡ་ཆེད་དུ་བཟོས་པ་རེད། དེ་འདྲས་ཀྱི་མི་མང་ལྟ་ཡ་ཆེད་དུ་བཟོས་བཞག་ཆོག་གི་ངོ་དེབ་འདི། ཨ་ནི་མི་མང་ལ་ལྟ་ཡ་ལ་ནིའུ་ཡོག་མི་མང་གིས་ལྟ་ཡ་ལ་བཀག་གི་ཡོད་པ་ཡིན་ན། ཨ་འདི་ངོ་དེབ་ཁོ་རང་སྒོ་རྒྱག་དགོས་རེད་མ་གཏོགས་འདི་ཁོང་ཚོ་གི་ལས་ཀ་བྱེད་སྟངས་ནོར་གི་ཡོད་རེད། དམར་ཤོག་གི་ལས་ཀ་བྱེད་སྟངས་ད་ག་རང་རེད་ལ་འདི་གསལ་བོ་ཞུ་ཡིན། ཁོང་ཚོ་གིས་མི་མང་ལ་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཅིག་སོ་སོ་ ལས་ཀ་ནོར་འཁྲུལ་མེད་མདོག་མདོག་འགྲེལ་བཤད་བརྒྱབ་པ་དང་ལས་ཀ་ནོར་འཁྲུལ་འདི་རེད་ཆེ་བྱས་པ་མི་མང་གིས་མཐོང་གི་ཡོད་རེད་ད། དང་པོ་དེ་ཚོགས་པ་ཁག་གི་སྐད་འཕྲིན་དེ་ཚོ་ནང་ལ་ཡ་བསམ་ཚུལ་བཤད་ས་མེད་རྒྱུ་བཟོས་ནས་བཀག་རེད། གཉིས་པ་དེ་ལ་ཁོ་རང་ཚོ་གི་ཐག་གཅོད་བྱེད་ས་ཚོ་མི་མང་དེ་ཚོ་ལ་ངོ་ལྟ་ཡ་མེད་རྒྱུ་བཟོ་གི་ཡོད་རེད། དེ་ཚོ་ཞབས་འདྲེན་རེད་བ། དེ་ཚོ་སོ་སོ་གི་ཐག་གཅོད་དེ་ནོར་འཁྲུལ་བྱེད་རེད་བ། འདི་ནོར་འཁྲུལ་བྱེད་པའི་རྒྱུ་རྐྱེན་ལ་བརྟེན་ནས་མི་མང་སྐོང་ཐུབ་ཀྱི་ཡོད་མ་རེད། བྲོས་འགྲོ་གི་ཡོད་རེད། ད་མི་མང་ལ་དྲ་རྒྱ་སྒང་ནས་གསལ་བསྒྲགས་ཅིག་བྱས་བྲོས་འགྲོ་གི་ཡོད་རེད། དྲ་རྒྱ་སྒང་ནས་གསལ་བསྒྲགས་ཅིག་བྲོས་འགྲོ་གི་ཡོད་རེད། ད་གསལ་བསྒྲགས་འདི་ཡང་ཐག་གཅོད་འདི་དང་འབྲེལ་བའི་མི་མང་གི་དོགས་པ་ཡོད་མ་རེད། ད་ལག་པ་འཆང་ས་གཞན་པ་དང་མི་མང་ལ་མ་ཉེས་ཁ་གཡོག་ག་འདྲས་ཅིག་བཙུགས་དགོས་འདུག་བསམ་བློ་བཏང་འགྲོ་གི་འདུག་བ། འདི་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། མཐའ་གཅིག་ཏུ་ངོ་རྒོལ་ཡོད། རྣམ་པ་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྐབས་18པའི་རྒྱུན་ལས་འདི་ཚོ་གི་ཕྱག་ལས་གནང་སྟངས་འདི་བོད་མིའི་མཐུན་སྒྲིལ་གཏོར་བཤིག་བཏང་བ་མ་ཚད་རེད་བ། དྲང་པོ་བཤད་ཁྱེད་རང་ཚོ་གི་བོད་མིའི་མཐུན་སྒྲིལ་གཅིག་པུ་གཏོར་བཤིག་བཏང་གི་མི་འདུག་ད། བོད་པའི་གི་རིག་གཞུང་ཁོ་རང་རྩ་མེད་བཏང་གི་འདུག་ང་རང་ཚོ་བོད་པའི་རིག་གཞུང་ལ་རེད་བ། ཡ་རབས་བཟང་སྤྱོད་ལབ་རྒྱུ་འདི་ཁྱེད་རང་ཚོ་ལ་རྩ་བ་ཉིད་ནས་མི་འདུག་འདི་མེད་དགོས་རྒྱུ་མཚན་དེ། ནིའུ་ཡོག་མི་མང་གིས་བོད་རིགས་སྤྱི་མཐུན་ཚོགས་པའི་ཐག་གཅོད་ལ་ཨ་ནི་ཅིག་བསམ་ཚུལ་ཡོད་པ་དེ་ཞུ་ག་སླེབས་དུས་ཙམ་པ་ལ་འདི་ཉེན་རྟོག་པ་ལ་རྩིས་སྤྲད་རེད་བ། ཧ་ལམ་མ་སོང་ན། ནིའུ་ཡོག་གི་མི་མང་དེ་ཚོ་ལ་ཁང་སྤྱི་ཁང་དེ་གི་བདག་དབང་མེད་པ་ནང་བཞིན། སྤྱི་ཁང་དེ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ག་ཅིག་སྤྱི་ཁང་མ་རེད་ད། འདི་སྤྱི་ཁང་དེ་མི་མང་ག་ཅིག་ནིའུ་ཡོག་མི་མང་ག་ཅིག་སྤྱི་ཁང་ཆགས་ཀྱི་ཡོད་རེད། ཡིན་པ་ནི་ཁྱེད་རང་ཚོ་རྒྱུན་ལས་ལ་སླེབས་ཚར་བའི་རྗེས་ལ་ཨ་ནི་སྤྱི་ཁང་དེ་སོ་སོ་ག་ཅིག་ཡིན་བསམ་པའི་ཚོར་བ་ཅིག་ཡོད་ས་རེད། འདི་ཁྱེད་རང་ཚོ་ནོར་འཁྲུལ་རེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་སྤྱི་ཁང་དེ་ཁྱེད་རང་ཚོ་ཡིན་པའི་ཚོར་སྣང་འདི་གིས་ཨ་ནི་ཉེན་རྟོག་པ་ལ་རྩིས་སྤྲད་ཀྱི་ཡོད་རེད་བ། མི་དོན་མེད་དེ་འདྲ་འཛུལ་ཡོང་གི་འདུག་ཟེར། ནིའུ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་དེ་ནིའུ་ཡོག་མི་མང་ག་ཅིག་རེད་མ་གཏོགས་ཁྱེད་རང་ཚོ་རྒྱུན་ལས་མི་11ག་ཅིག་མ་རེད་དོ། འདི་ཁྱེད་རང་ཚོ་འཁྲུལ་གི་འདུག་དེ་འདྲས་ཀྱི་རྐྱེན་བྱས་ནས་ཁྱེད་རང་ཚོ་གི་མི་མང་ལ་མ་ཉེས་ཁ་གཡོག་བྱས་ནས་ཉེན་རྟོག་པ་ལ་རྩིས་སྤྲད་དོ། ཉེན་རྟོག་པ་ག་ལ་འདུག་ཁས་ལེན་མི་འདུག་བ། ཁྱེད་རང་ཚོ་ཁས་གྲུབ་པ་གྲུབ་འབྲས་ཐོན་མ་སོང་བ་ཐོན་གི་མ་རེད། མགོ་ལ་བཞུགས་མཁན་ཚོ་གི་བསམ་བློ་ཀླད་པ་དེ་བྱེད་མཁན་གྱི་སྤྱི་ཚོགས་བརྡབ་གསིག་འགྲོ་གི་འདུག་འོ་འདི་ཞུ་ཡ་ཡིན། འདི་ཡིན་དུས་རྣམ་པ་ཚོ་གིས་ད་ད་ལྟའི་གི་སྐབས་18ཀྱི་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ལངས་དགོས་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། སྤྱི་བ་ལ་ནི་བསམ་བློ་བཏང་གི་མི་འདུག་མཐུན་སྒྲིལ་ལ་བསམ་བློ་བཏང་གི་མི་འདུག་ད་ཁོ་རང་ཚོ་ལངས་དགོས་དམིགས་ཡུལ་དེ། ད་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་བརྟན་བཞུགས་རྒྱག་གི་ཡོད་རེད། འདི་ལ་དམིགས་ཡུལ་བསྟན་ནས་རྒྱལ་བ་རིན་པོ་ཆེ་མཇལ་གོ་སྐབས་ཟིན་གྱི་ཡོད་རེད། འགྲིག་གི་ཡོད་རེད། ད་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་གོ་སྐབས་ཟིན་ཆོག་གི་རེད། རྒྱལ་བ་རིན་པོ་ཆེ་མཇལ་ཆོག་གི་རེད། རོ། ཡིན་པ་ཡིན་ན་ད་ནི་ཁོ་རང་ཚོ་བརྟན་བཞུགས་ལ་འགྲོ་རེད། འདིའི་བརྟན་བཞུགས་ལ་འགྲོ་རྒྱུ་གི་དངུལ་འདི་ལ་ད་ནི་རྒྱུན་ལས་འདི་ཚོ་གི་ཞལ་འདེབས་རྒྱག་རེད་ཟེར་རྩ་བ་ཉིད་ནས་ཞལ་འདེབས་རྒྱག་ཡོད་མ་རེད། གཅིག་སྟོན་དང་ཡ། འདིའི་ཞལ་འདེབས་བསྡུ་མཁན་དེ་སྐབས་16པའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་ཞལ་འདེབས་བསྡུས་བཞག་རྒྱུ་རེད། སྐབས་དེ་དུས་ག་ལ་ཞལ་འདེབས་བསྡུ་བའི་སྐབས་ལ་མཉམ་ཞུགས་བྱེད་མཁན་ཡོད་མ་རེད། ད་ལྟ་རྒྱུན་ལས་ནང་སུ་མཉམ་ཞུགས་བྱེད་ཡོད་རེད། སྐད་ཆ་དྲང་ཁ་རི་ཁ་ཐུག་བཤད་ན། འདི་ཡིན་དུས་བརྟན་བཞུགས་ཆེད་དུ་ཕྱིན་པ་རེད། འགྲིག་གི་ཡོད་རེད། ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་དགོངས་ག་རེ་གནང་གི་འདུག་བཀའ་སློབ་ལམ་སྟོན་འདི་གཞི་ལ་བཞག་པའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་པ་བཙུགས་དགོས་ཡིན་དམིགས་ཡུལ་གཞི་ལ་བཞག་པའི་ཐོག་ནས་ལས་དོན་སྒྲུབ་དགོས་ཀྱི་ཡོད་རེད་བ། ཚུར་སླེབས་བྱས། ཕར་རྡ་རམ་ས་ལ་ལ་ཕྱིན་རེད། རྒྱལ་བ་རིན་པོ་ཆེ་མཇལ་རེད། ཚུར་སླེབས་བྱས་སྤྱི་ཚོགས་དུམ་བུ་བཏང་བཞག་ན་འདི་ལས་དོན་ག་འདྲ་ཆགས་ཀྱི་རེད། ཧང་སང་ངེ་ཐབས་སྐྱོ་བོ་རེད་ད། སོ་སོ་འདྲ་བོ་ཡིན་ནའི་ད་ལྟ་ཚོགས་གཙོ་ནོར་བུ་ལགས་ཁོ་རང་ཐོག་མ་དང་པོ་བཞེངས་པའི་སྐབས་ལ་སྐད་ཆ་ག་རེ་བཤད་སོང་། ང་ཚོ་གི་ད་ཚར་ཚར་བ་དེ་ཚར་ཚར་བ་རེད། ད་ང་རང་ཚོ་མི་མང་མཐུན་སྒྲིལ་གྱི་ཐོག་ནས་གོམ་པ་མདུན་སྤོས་བྱས་ནས་འགྲོ་གི་ཡིན། མི་མང་ཚོ་ཡིན་ན་རྒྱབ་སྐྱོར་བྱེད་རོགས་བྱེད། ང་ཚོ་ཡིན་ན་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཟེར་ནས་སྐད་ཆ་དེ་སྡིངས་ཆ་སྒང་ལ་བཤད་ཡོད་རེད། ཉི་མ་དང་པོ་དེ་ལ་འོས་ཤོག་ཐོབ་པའི་ཉི་མ་དང་པོ་དེ་ལ། ཉི་མ་གཉིས་པ་དེ། ད་ལྟ་སྤྱི་ཟླ་10པའི་ཏ་རིག་12ལ་ཁོ་རང་ཚོ་གིས་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་རབས་དང་ཞེ་པོ་བཤད་ཡོད་རེད། ད་ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་མཇལ་ཡོད་རེད། རྒྱལ་བ་རིན་པོ་ཆེ་འོག་ལ་ད་ལྟའི་གི་ཚོགས་གཙོ་གིས་ལས་ཀ་ལོ་མང་པོ་ཞེ་པོ་ཅིག་བྱིན་ཡིན་བཤད་ཀྱི་ཡོད་རེད། ཡིན་ནའི་མཐའ་མ་དེ་ཁ་སང་གསར་འགོད་གསལ་བསྒྲགས་སྒང་ལ་སྐད་ཆ་ག་རེ་བཤད་སོང་། བུད་མེད་ཚོགས་པ་གི་ཐག་གཅོད་དེ་ལ། ཐག་གཅོད་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག་འདི་ཡིན་དུས་ག་ལ་གཉིས་ཆ་འདོད་བློ་ཁེངས་པ་ཐག་གཅོད་ནི་ཡོང་ངེས་ཡོད་མ་རེད་ལབ་ནས་བཤད་ཡོད་རེད། གཉིས་ཆ་འདོད་བློ་ཁེངས་པ་ཡོང་ངེས་མེད་ན་རྒྱལ་བ་རིན་པོ་ཆེ་གིས་དཀའ་ངལ་སྤྱི་ཚོགས་ལ་རྙོག་དྲ་ག་རེ་ཡོང་བ་ཡོང་ན་དབུ་མའི་ལམ་གྱི་ཐོག་ནས་ཐག་གཅོད་བྱེད་དགོས་པའི་དེ་ལམ་སྟོན་གནང་མཁན་རྒྱལ་བ་རིན་པོ་ཆེ་རེད། ད་ད་ལྟ་ཁོང་ཚོ་གི་ཐག་གཅོད་བྱེད་སྟངས་ཀྱི་སྐད་ཆ་དེ་ལ་བཤད་པ་ཡིན་ན་དབུ་མའི་ལམ་ལ་གྲུབ་འབྲས་ཐོན་ཡས་མེད་རེད་ཟེར་གྱི་ཡོད་རེད་ད། ཐག་གཅོད་ཅིག་བྱེད་དགོས་ཀྱི་ཡོད་ན་རྙོག་དྲ་ཅིག་ལ་ཐག་གཅོད་བྱེད་དགོས་ཀྱི་ཡོད་ན། ཨ་ནི་གཅིག་ལ། གཉིས་ཆ་འདོད་བློ་ཁེངས་པ་ཡོང་ངེས་མེད་རེད། གང་ཅི་གཅིག་བློ་ག་ཚོད་བློ་ལ་མ་བབས་པ་ཡོང་ངེས་མ་གཏོགས་གཉིས་ཆ་འདོད་བློ་ཁེངས་པ་ཡོང་ངེས་ཡོད་མ་རེད་ཤེས་ཀྱི་ཡོད་ན། ཨ་ནི་ང་ཚོ་དབུ་མའི་ལམ་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དབུ་མའི་ལམ་གྱི་ཐག་གཅོད་དེ་ག་འདྲས་སླེབས་པ་རེད། འཛམ་གླིང་ལ་ག་འདྲས་ངོ་སྤྲོད་གནང་གི་ཡོད་རེད། འདི་ཡིན་དུས་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ཡ་ཙམ་མ་རེད། ཁྱེད་རང་ཚོ་གིས་དོན་དངོས་ལ་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་ཚོ་ལག་ལེན་བསྟར་གྱི་མི་འདུག་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ཤེས་ཀྱི་འདུག་བ། སྡིངས་ཆ་སྒང་ལ་སྐུ་གོ་སྐབས་རག་ཚད་ལ། ད་ལྟའི་གི་རྡོ་རྗེ་གདན་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་བསྡད་པའི་སྐབས་ལ་ར་ང་ཚོ་དེ་ལ་དེ་བོད་རིགས་སྤྱི་མཐུན་ཚོགས་པ་དབུས་ལ་བཞུགས་མཁན་འགོ་ཁྲིད་ཚོ་ག་ཅིག་རེད། ད་སྤྱི་ཚོགས་གཏོར་བསྡད་ཡོད་རེད། འདི་འདྲའི་གནས་སྟངས་སྒང་ལ་ཆགས་བསྡད་ཡོད་རེད། མི་མང་སེམས་རྩ་སྒང་ལ་མི་མང་དངངས་སྐྲག་སྒང་ལ་བསྡད་བསྡད་ཡོད་རེད་བ། དེ་འདུག་འདི་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་བ། རྒྱལ་བ་རིན་པོ་ཆེ་གིས་འཛམ་གླིང་ལ་དཀའ་ངལ་ག་རེ་ཡོད་པ་ན། གཉིས་ཆ་ཐུག་བྱས་སྐད་ཆ་བཤད་བྱས། ཨ་ནི་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་དབུ་མའི་ལམ་གཉིས་ཆ་ལ་འདོད་བློ་ཁེངས་པ། དེ་འདྲས་ཀྱི་དབུ་མའི་ལམ་ཐབས་ལམ་ཞིག་ཡོད་རེད། ང་རང་ཚོ་གི་འཐབ་རྩོད་ཡིན་པ་ཡིན་ནའི། རྒྱ་མི་གིས་བོད་མི་ག་ཚོད་རྩ་མེད་བཏང་ཡོད་རེད། དགོན་པ་ག་ཚོད་གཏོར་བཅོམ་བྱས་ཡོད་རེད། ཡིན་པ་ཡིན་ནའི་འདི་ཚོ་ཐོག་ལ་གཉིས་ཆ་གི་ཕར་ཚུར་ཟུར་ཟུར་ཚོས་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་ང་རང་ཚོ་སྒྲིག་འཛུགས་འགྲོ་གི་ཡོད་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ཕྱོགས་གཉིས་ཀྱི་ཐག་གཅོད་དེ་ལ་གཅིག་གྱོང་རག་ཡ་མ་གཏོགས་ཨ་ནི་གཉིས་ཆ་ལ་བློ་ལ་བབ་པ་ཐག་གཅོད་དེ་ཡོང་ངེས་མི་འདུག་ཟེར། ཡོང་ངེས་ཡོད་མ་རེད། སྤྱི་ཚོགས་དེ་ལ་གཏོར་དགོས་བསམ་གྱི་ཡོད་པ་ཡིན་ན་ཐག་གཅོད་འདི་མ་གཏོགས་ཡོང་ངེས་ཡོད་མ་རེད། སྤྱི་ཚོགས་དེ་ལ་འཆམ་མཐུན་བཟོ་དགོས། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་སྒྲུབ་དགོས་བསམ་གྱི་ཡོད་པ་ཡིན་ན་ལམ་ཁ་ཡོད་རེད། ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་གཉིས་ཀྱིས་བུད་མེད་ཚོགས་པའི་གནད་དོན་སྒང་ལ་བསམ་བློ་བཏང་ཡོད་རེད། དགོངས་པ་བཞེས་ཡོད་རེད། ཡིན་པ་ཡིན་ནའི་ཐག་གཅོད་གནང་ཐུབ་ཡོད་མ་རེད། ག་ཅིག་གནང་ཐུབ་ཡོད་མ་རེད་ལ། གཉིས་ཆ་བློ་ལ་བབ་པ་ཅིག་ཐག་གཅོད་ཅིག་རག་གི་མེད་དུས་ཙམ་པ་ལ་ཡ་མ་ཕྱིན་བསྡད་ཡོད་རེད། ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོ་གི་དམིགས་ཡུལ་དེ་སྤྱི་ཚོགས་གཏོར་རེས་དང་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཏོར་རེས། དེ་འདྲས་ཡིན་དུས་ཙམ་པ་མཐུན་སྒྲིལ་གཏོར་རེས་ཀྱི་དམིགས་ཡུལ་ཁྱེར་ཡིན་ཙང་། ཨ་ནི་ཕྱོགས་གཅིག་མ་གཏོགས་ཐག་གཅོད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཚོ་དེ་ཐབས་སྐྱོ་བོ་ཞིག་ཞུ་ཡིན་དང་། དངོས་གནས་ཐབས་སྐྱོ་བོ་རེད། འདི་མ་ཚད་པའི་ད་ལྟ་རྒྱུན་ལས་ཁ་ཤས་ཅིག་གིས་ག་རེ་བཤད་སོང་། ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ། དཀའ་ངལ། ད་ལྟའི་གི་རྙོག་གླེང་དང་འབྲེལ་བའི་ཐོག་ནས་ང་ཚོ་ལ་སྡིགས་ར་བསྐུལ་མཁན་དེ་འདྲས་འདུག་ང་ཚོ་ཡིན་པ་ཡིན་ན་ཉེན་རྟོག་པ་ལ་ཞུས་ཡིན། ང་ཚོ་ལ་སྲུང་སྐྱོབ་དགོས་ཀྱི་འདུག་ལ། ཁྱེད་རང་ཚོ་ལ་སྡིགས་ར་བསྐུལ་མཁན་ཡོད་ཅེས་ཁྱེད་རང་ཚོ་གི་དེ་འདྲའི་སྲུང་སྐྱོབ་དགོས་ཀྱི་ཡོད་ན། ཉེན་རྟོག་པ་གིས་སྲུང་སྐྱོབ་ཁག་པོ་བྱེད་ཐུབ་ཡ་ཡོད་མ་རེད་ཞུ། ཁྱེད་རང་ཚོ་དགོངས་པ་ཞུ་རོགས་བྱེད། འདི་ཡག་ཤོས་རེད། སྲུང་སྐྱོབ་ཡག་ཤོས་དེ། དགོངས་པ་ཞུ། སོ་སོ་ཡིན་ནའི་ད་ག་རང་འབོད་སྐུལ་ཞུ་ཡོད། རྣམ་པ་ཚོ་གི་ཐག་གཅོད་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། རྣམ་པ་ཚོ་གི་བྱེད་སྟངས་དེ་རྩ་བ་ཉིད་ནས་འགྲིག་མ་སོང་། རྣམ་པ་ཚོ་དགོངས་པ་ཞུ་དགོས་རེད། ཐག་གཅོད་དེ་ཕྱིར་བསྡུ་ཞུ་དགོས་རེད། ཕྱིར་བསྡུ་བྱེད་ཐུབ་ཀྱི་མེད་ན་རྣམ་པ་ཚོ་དགོངས་པ་ཞུ་དགོས་རེད་མ་གཏོགས། རྣམ་པ་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ནིའུ་ཡོག་མི་མང་ཁྲི་གཅིག་གི་ར་འགོ་ཁྲིད་ཟེར་ནས་གང་ལ་བཞག་ཡ་གི་རྣམ་པ་ཚོ་ལ་གནས་ཚད་གང་ཡང་མི་འདུག་དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གིས་སོ་སོ་ངོས་ནས་ཡིན་པ་ཡིན་ནའི་ད་ལྟའི་གི་ཐད་གཏོང་འདིའི་བརྒྱུད་ནས་རྣམ་པ་ཚོ་གིས་གྲོས་ཆོད་འདི་ཕྱིར་བསྡུ་མ་བྱེད་པ་ཡིན་ན། བྱེད་ཐུབ་ཀྱི་མེད་པ་ཡིན་ན། དགོངས་པ་ཞུ་ཡ་མ་གཏོགས་ཐབས་ལམ་གང་ཡང་མི་འདུག་ཞུ་ཡིན། གལ་སྲིད་རྣམ་པ་ཚོ་གིས་དགོངས་པ་ཞུ་ཐུབ་ཀྱི་མ་བྱས་འདི་འདྲས་བྱས་ནས་ཨུ་ཚུགས་བརྒྱབ་ནས། སྤྱི་པའི་གི་ཞབས་བཀྱག་འདི་ལ་གནོད་སྐྱེལ་གྱི་དམིགས་ཡུལ་འཁྱེར་བྱས་ཨུ་ཚུགས་བརྒྱབ་ཚེ་ང་རང་ཚོ་ནིའུ་ཡོག་སྤྱི་ཚོགས་དེ་གཏོར་དགོས་བསམ་ནས་མུ་མཐུད་ནས་འདུག་བསྡད་ཀྱི་ཡོད་པ་ཡིན་ན། ང་ཚོ་ཡིན་པ་ཡིན་ན་ལས་འགུལ་ག་རེ་སྤེལ་དགོས་བྱུང་ན་སྤེལ་གྱི་རེད། སོ་སོ་ཡིན་པ་ཡིན་ན་རྣམ་པ་ཚོ་སྐབས་18ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་གང་ཅི་ལས་འགུལ་ག་ཚོད་ག་རེ་སྤེལ་གྱི་ཡོད་པ་ན་འདི་ལ་མཉམ་ཞུགས་རྩ་བ་རང་ནས་བྱེད་ཀྱི་མེད། བྱེད་ཐུབ་ཡ་མི་འདུག་འོ་དེ་ཞུ་ཡིན། རྣམ་པ་ཚོ་གི་ལས་འགུལ་གྱི་དམིགས་ཡུལ་དེ་བོད་མི་མཐུན་སྒྲིལ་མ་རེད་ཤག་བོད་མི་རྩ་དོན་མ་རེད་ཤག་བོད་མི་ཁ་བྲལ་བཏང་ཡ་རེད་ཤག་འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གི་ལས་འགུལ་ལ་མཉམ་ཞུགས་བྱེད་ཐུབ་ཡ་མི་འདུག་འོ་དེ་ཞུ་ཡིན། ང་ཚོ་ང་རང་སོ་སོ་འདྲ་བོ་ཅིག་ན་རྣམ་པ་ཚོ་ལ་གྲོས་ཆོད་དེ་ཕྱིར་བསྡུ་བྱེད་དགོས་ཡོད། གལ་སྲིད་ཕྱིར་བསྡུ་བྱེད་ཐུབ་ཀྱི་མེད་ན་རྣམ་པ་ཚོ་དགོངས་པ་ཞུ་དགོས་ཀྱི་ཡོད། འོ་འདི་མ་གཏོགས་གང་ཞུ་ཡ་མེད། འདི་ཡིན་དུས་ཙམ་པ་གང་ལྟར་ད་ལྟའི་གི་བཞག་བཞག་པའི་གྲོས་ཆོད་འདི་མི་མང་འདུ་འཛོམས་བསྐོང་བའི་ཐོག་ནས་མི་མང་གི་བསམ་ཚུལ་ད་ལྟ་བར་དུ་ཉན་ཡོད་མ་རེད། འདི་ཡིན་དུས་ག་ལ་ཉི་མ་གཅིག་དུས་ཚོད་བཟོས་རྗེས་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18ཀྱི་རྒྱུན་ལས་རྣམ་པ་ཚོ་གིས་མི་མང་བསྐོང་བའི་ཐོག་ནས་རྣམ་པ་ཚོ་གིས་གསལ་བཤད་ངེས་པར་དུ་བྱེད་དགོས་ཀྱི་ཡོད། འདི་འབོད་སྐུལ་ཡིན། འབོད་སྐུལ་ཞུ་གི། འདི་གསལ་བཤད་མ་བྱས་བར་དུ་ང་ཚོ་གི་ལས་འགུལ་ག་རེ་སྤེལ་དགོས་བྱུང་ན་སྤེལ་གྱི་ཡིན། འོ་འདི་ཞུ་ཡ་ཡིན་ད། འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གིས་ད་ལྟ་གནང་བསྡད་དེ་དམར་ཤོག་གི་བྱེད་སྟངས་ཏག་ཏག་བྱེད་ཀྱི་འདུག་ཟེར། དམར་ཤོག་གིས་མི་མང་ཁ་བཀག་བྱས། མི་མང་ཁ་བཀག་ཐུབ་ས་མ་རེད་ལབ་ན་ཉེན་རྟོག་པ་ལ་རྩིས་སྤྲད། བོད་ནང་གནས་སྟངས་ད་ག་རང་། བོད་ནང་ལ་རྒྱ་མི་གིས་གདུག་རྩུབ་མནར་གཅོད་འོག་ལ་མི་མང་སྐད་རྒྱག་ཆོག་གི་ཡོད་མ་རེད། ཉེ་ཆར་རང་འདེམས་ཐོན་སྲིད་སྐྱོང་གིས་གསུངས་སོང་། བོད་ནང་ལ་ས་ཆ་ཡོད་མ་རེད། ལས་འགུལ་སྤེལ་གྱི་ས་ཆ་ཡོད་མ་རེད། རྒྱ་མི་གི་གནོན་ཤུགས་ལ། ང་ཚོ་རང་དབང་ལུང་པ་ལ་ང་རང་ཚོ་སྒྲིག་འཛུགས་ཀྱིས་གང་ཞིག་ཁ་བཀག་གི་ཡོད་རེད། མི་མང་གི་ཁ་བཀག་ཐུབ་ས་མ་རེད་བསམ་ན་ཉེན་རྟོག་པ་ལ་གང་ཞིག་རྩིས་སྤྲད་ཀྱི་ཡོད་རེད། འདི་ཚོ་དམར་ཤོག་གི་བྱེད་སྟངས་རང་བྱེད་ཀྱི་འདུག་ཟེར་ནས་གསལ་བོ། ད་ལྟའི་གི་སོ་སོ་གི་འགྲེལ་བཤད་འདིའི་བརྒྱུད་ནས་ར་ཁྱེད་རང་ཚོ་བསམ་ཤེས་བྱེད་དང་། དྲང་པོ་ཡིན་ད། ད་ལྟའི་གི་རྒྱུན་ལས་ནང་ལོགས་ལ་རེ་ཟུང་གིས་འདི་ཡིན་གྱི་རེད། ཨི་ནོ་སེན་སྣུག་མ་ཤེས་ནས་མགོ་མ་ཚོས་ནས། གཅིག་གི་ལག་སྐྱོར་དེ་ལ་ཉན་ནས་འགྲོ་གི་ཡོད་ཀྱི་རེད། ཡིན་པ་ཡིན་ནའི་ད་ལྟའི་བུད་མེད་ཀྱི་གནད་དོན་འདི་ཛ་དྲག་པོ་རེད་ད། དངོས་གནས་ཁོ་རང་ཁྱད་མཚར་ཅིག་ཡོད་རེད་ད། འདིའི་ནང་ལོགས་ལ་རྒྱ་མི་གི་ལག་འབྲེལ་ཡོད་རེད་ཟེར་བ་ཡིན་ན་མ་འགྲིག་ཡས་མེད་ཡོད་རེད་ད། རྙོག་དྲ་འདི་2019ནས་སླེབས་བསྡད་ཀྱི་ཡོད་རེད། རྙོག་དྲ་འདི་2016། འདི་ཡིན་དུས་ཙམ་པ་ལ་2019ལ་རྙོག་དྲ་འདི་འགྲིག་གི་ཡོད་རེད། བཀག་གི་ཡོད་རེད། འགྲིག་གི་ཡོད་རེད། འགྲིག་བཅུག་གི་ཡོད་མ་རེད། འགྲིག་གི་ཡོད། འགྲིག་བཅུག་ན་ཆ་བཞག་ན་སྐབས་16གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཐག་གཅོད་བྱས་ཡོད་ག་ལ། རྩིས་སྤྲད་མཁན་གྱིས་རྩིས་སྤྲད་ཀྱི་ཡིན། རྩིས་ལེན་མཁན་གྱིས་རྩིས་ལེན་གྱི་ཡིན་ལབ་ནས་ཐག་གཅོད་བྱུང་རེད། མར་ཕྱི་ལོགས་ལ་འགྲོ་རེད། ཕྱིར་འཐེན་བྱེད་ཀྱི་ཡོད་རེད། ཕྱི་ལོགས་ལ་སུ་གིས་སྐད་རྒྱག་གི་ཡོད་རེད། སུ་གིས་གནོན་ཤུགས་སྤྲད་ཀྱི་ཡོད་རེད་ཁོང་ཚོ་ལ། སྐབས་ཐོག་གི་རྒྱུན་ལས་ཀྱིས་ཁས་ལེན་གྱི་ཡོད་རེད། ལེན་ཐུབ་ཀྱི་ཡོད་མ་རེད། དབུས་མར་སླེབས་རེད། དབུས་ཀྱི་ཐག་གཅོད་བྱེད་ཀྱི་ཡོད་མ་རེད། གཅིག་རང་ལ་ཕྱོགས་གཅིག་ལ་འགྲོ་ནས། ག་ཅི་ལ། གང་ཕྱིན་ཕྱོགས་གཅིག་ལ་འགྲོ་ནས་ང་ཚོ་སྤྱི་ཚོགས་དེ་དུམ་བུ་བཟོ་གི་ཡོད་རེད། བུད་མེད་ཚོགས་པ་གི་རྙོག་དྲ་དེ་བུད་མེད་ཚོགས་པའི་དབུས་ཀྱིས་ཐག་གཅོད་བྱེད་ཐུབ་ཀྱི་མེད་པ་ཡིན་ན། འདི་ཐག་གཅོད་དེ་བྱེད་མ་ཐུབ་པ་མ་རེད། འདི་བྱེད་འདོད་མེད་པ་རེད། འདི་བྱེད་ཡས་ལ་རྒྱ་མི་གིས་གནོན་ཤུགས་བཏང་གི་ཡོད་པ་དེ་གསལ་བོ་རེད་དེ། སྐབས་17ད་ག་རང་བྱས་ཡོད་རེད། སྐབས་17བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲིག་ཐབས་བྱས་ཡོད་རེད། ཚོགས་པ་ལྔ་གིས་རུག་རུག་བཟོས་ཡོད་རེད། བསྐོང་ཡོད་རེད། འདི་ལ་དབུས་ཀྱི་རྒྱབ་སྐྱོར་ཡོད། ཐུགས་རྗེ་ཆེ། ཁྱེད་རང་ཚོ་འདི་འདྲ་གནང་བ་ཡིན་ན་ཡག་པོ་འདུག་ཨ་ནི་འོས་བསྡུ་གི་ཆ་རྐྱེན་ཆ་ཚང་ཟིན་བྲིས་རྒྱག་ཡ་རེད། མཐའ་མ་དེ་ལ་མདོ་སྨད་དེ་དབུས་གཙང་ཕྱིར་འཐེན་བྱས་རེད། གང་ཅི་འདི་བུད་མེད་ནིའུ་ཡོག་གི་བུད་མེད་ཚོགས་པ་དེ་གཅིག་ཆགས་པ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་རྙོག་དྲ་དེ་ཉུང་འགྲོ་གི་ཡོད་ར། ཡིན་པ་ནི་ཆགས་བཅུག་ཡོད་མ་རེད། དབུས་གཙང་དང་མདོ་སྨད་ཕྱིར་བསྡུ་བྱས་རེད། དབུས་གཙང་མདོ་སྨད་ཕྱིར་བསྡུ་བྱས་ནི་བོད་རིགས་སྤྱི་མཐུན་ཚོགས་ཕྱིར་བསྡུ་བྱས། རྙོག་དྲ་དེ་རང་འཇགས་ལ། འདིར་ད། དཀའ་ངལ་དེ་སེལ་བཅུག་གི་ཡོད་མ་རེད། འདི་དཀའ་ངལ་དེ་སེལ་བཅུག་གི་ཡོད་མ་རེད། ད་ང་རང་ཚོ་མི་མང་གིས་མཁྱེན་དགོས་ཡ་འདི་རེད། བུད་མེད་ཚོགས་པའི་རྙོག་དྲ་དེ་ཡོད་མ་རེད། མི་མང་གིས་འཆམ་མཐུན་བྱེད་འདོད་པ་ཡོད་རེད། འཆམ་མཐུན་དགོས་ཤེས་ཀྱི་ཡོད་རེད། འདི་རྒྱ་དང་འཆམ་མཐུན་བྱེད་མ་རེད་ཟེར་ནས། ཧ་གོ། མཛད་སྒོ་ལ་སོ་སོ་སྐུ་མགྲོན་སླེབས་ཀྱི་འདུག་དེ་ཚོ་ལ་དོགས་པ་ཟ་ཡ་རེད། དངོས་གནས་ཁོ་རང་རེད། ཕྱོགས་གཅིག་ནས་ཤེས་ཀྱི་ཡོད་རེད་བ། ད་ལྟ་རྒྱ་ཀུན་དགའ་བཀྲ་ཤིས་ཁ་སང་། ཀུན་དགའ་བཀྲ་ཤིས་ཀྱིས་སྐད་ཆ་ག་རེ་བཤད་རེད། སྤྱི་ཟླ་10པའི་གི་ཏ་རིག་སྤྱི་ཟླ་12ཀྱི་ཏ་རིག་10ལ། བཀའ་ཤག་གི་གསུང་འཕྲིན་ཀློག་ཚར་བའི་རྗེས་ལ་ཁོ་རང་གིས་སྐད་ཆ་ག་རེ་བཤད་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགོངས་པ་མ་འཁྲུག་པ་བྱེད་དགོས་རེད་ད་ཟེར་ནས་བཤད་ཀྱི་ཡོད་རེད། ཁོ་ཚོ་གྲས་ཀྱིས་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་གྱི་ཡོད་རེད་ད། ཐ་ན་འགུལ་སྐྱོད་གཟུགས་པོ་ཅིག་འགུལ་སྐྱོད་ཅིག་བཏང་གི་ཡོད་ན་རྒྱལ་བ་རིན་པོ་ཆེ་དགོངས་པ་འཁྲུག་ས་རེད་མ་རེད་འདི་ལ་བསམ་བློ་བཏང་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ནའི། ཁ་སང་། ཡེ་ཤུའི་འཁྲུངས་སྐར་གྱི་དགོང་ཚོགས་ལ་དེ་ལས་རྟགས་ཆེ་ཐག་ཆོད་བཏང་ནས་ཁོ་རང་སླེབས་བསྡད་ཡོད་རེད་ད། མི་མང་གིས་འབོད་སྐུལ་ཞུས་ཡོད་རེད། ང་ཚོ་དཀའ་ངལ་དེ་སེལ་ཡས་དེ་ལ་གཅིག་ཐབས་ཤེས་ཤིག་བཏང་རོགས་བྱེད་ཟེར་ནས། ཁྱེད་རང་ད་བོད་རིགས་འབྲེལ་མཐུད་པ་ཆགས་ཀྱི་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་བོད་རིགས་འབྲེལ་མཐུད་པ། དེ་སྐུ་དོན་གཅོད་ལས་ཁུངས་ནས་བསྐོ་བཞག་རྒྱུ་བོད་མིའི་སྒྲིག་འཛུགས་ཀྱི། འདི་འདྲས་བཤད་དུས་ཙམ་པ་ག་རེ་བྱེད་ཀྱི་ཡོད་རེད་ལན། ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལག་པ་འཆང་ཡ་ཡོད་མ་རེད། ཡོད་ཀྱི་རེད། འདི་ཡིན་ཙང་ང་ཚོ་གི་དོན་གཅོད་ལ་ཞུ་དགོས་ལབ་ཡ་མ་གཏོགས་ར་ལག་པ་འཆང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་བསམ་བློ་གཅིག་བཏང་ན་ཁྱད་མཚར་ཞིག་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ང་རང་ཚོ་བོད་པ་ནང་ཁུལ་འཛིང་བསྡད་ཀྱི་ཡོད་ན་ར་ལག་པ་འཆང་ཡ་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་རེད་ད། འདི་བསམ་བློ་འདི་ར་ང་རང་ཚོ་ཨ་ནི་རྩ་དོན་ཆེད་དུ་མཐུན་སྒྲིལ་ག་འདྲས་ཡོང་གི་རེད། མཐུན་སྒྲིལ་ག་འདྲས་ཡོང་གི་རེད། ཁ་ནས་མཐུན་སྒྲིལ་བྱེད་དགོས་རེད་ཟེར་ནས་བཤད་མཁན་ཞིག་འདུག་མགོ་ལ་དེ་ཡིན། ཁྲམ་པ་རེད། ཚང་མ་ཁྲམ་པ། ཁ་ལ་མཐུན་སྒྲིལ་བཤད་དགོས་བཤད་མཁན་ཅིག་ཡིན་པ་ཡིན་ན་དངོས་གནས་ཀྱི་བསམ་བློ་ལ་མཐུན་སྒྲིལ་བསམ་གྱི་ཡོད་ན། རྙོག་གླེང་འདི་དུས་ཙམ་པ་ཡིན་ཁྱི་ཁྱི་ཡོད་རེད། ཟུར་པ་མང་པོ་ཡོད་རེད། ཟུར་པ་མང་པོ་གིས་རྙོག་དྲ་བཟོས་ཡས་མ་གཏོགས་རྙོག་དྲ་ལ་མཐུན་སྒྲིལ་ཡོང་ངེས་ཀྱི་འགན་ད་ལྟ་བར་དུ་འཁྱེར་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཁོ་རང་རྙོག་དྲ་སྒང་ལ་བཞག་བཞག་མཁན་དེ་ཚོ་ར། ཚོ་གི་མཚན་རྟགས་བསྡུ་རུབ་བྱས་བྱས། དཔུང་སྒྲིག་བྱས་བྱས། གང་ཅི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྐོར་གཏོར་བཞག་རོགས་ད། དམངས་གཙོ་ཡང་དག་ང་རང་ཚོ་སྒྲིག་འཛུགས་དེ་དམངས་གཙོ་ཡང་དག་པ་འགྲོ་ཡས་ལས་དེ་གཏོར་མཁན་ཟུར་པ་ཚོ་རོགས་ད། ང་རང་ཚོ་མི་མང་གིས་འདི་ཚོ་ཚང་མ་མཁྱེན་པའི་ཐོག་ནས་དངོས་གནས་ང་རང་ཚོ་མི་མང་དཀྱུས་མ་ནང་ཁུལ་དགའ་མ་དགའ་བྱེད་དགོས་ཡ་ཡོད་མ་རེད། རུག་རུག་བྱེད་དང་། མི་མང་དཀྱུས་མ་ལ་ཁེ་བཟང་ག་རག་ཡོད་མ་རེད། དམིགས་བསལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་འདི་ཚོ་ལ་དམིགས་བསལ་ཁེ་བཟང་རག་ཡ་ཡོད་ཀྱི་རེད་བསམ་མི་འདུག་དྲང་པོ་བཤད་ན། ཡིན་པ་ཡིན་ནའི་ཁོ་ཚོ་ལ་བཀའ་བཏང་ཡོད་ཀྱི་རེད་བསམ་སོང་བ། དོགས་པ་ག་ཅིག་ཟ་གི་འདུག་ས་འདིར་དེ་གནད་དོན། བུད་མེད་ཚོགས་པ་གཉིས་མཐུན་སྒྲིལ་བྱེད་ཀྱི་ལབ་ན་བྱེད་བཅུག་གི་ཡོད་མ་རེད། སྐབས་16གི་ཐབས་ཤེས་དང་རེད། རྒྱབ་ཤིག་རྒྱབ་བྱེད་ཐུབ་ས་མ་རེད་ཟེར་གྱི་ཡོད། སུ་གི་བཏང་ཡོད་རེད། འདི་ཚོ་ཞིབ་འཇུག་བྱེད་དང་རྩད་གཅོད་བཏང་དང་། ད་སྐབས་17གི་ཐབས་ཤེས་བཏང་རེད། དབུས་གཙང་མདོ་སྨད་ཕྱིར་བསྡུ་བྱས་རེད། དབུས་གཙང་མདོ་སྨད་ཚོགས་གཙོ་རྒྱག་རེད། ཡང་མིན་ན་དབུས་གཙང་མདོ་སྨད་ཚོགས་གཙོ་དེ་ཚོ་གི་ལ་རྒྱ་མི་གི་དངུལ་སྤྲད་ཀྱི་ཡོད་ཀྱི་རེད། འདི་མིན་ན་ཁོང་ཚོ་གི་དང་པོ་ཁས་ཅིག་ལེན་ས་ཡིག་ཅིག་རྒྱབ། དབུས་གཙང་མདོ་སྨད་ཀྱི་ད་ཁོང་ཚོ་ལ་སུས་གནོན་ཤུགས་སྤྲད་ཟེར་གྱི་ཡོད་རེད། གཡུག་ས་དེ་མི་མང་སྒང་ལ་གཡུག་དགོས་རེད། འདི་འདྲས་ཤེས་ཀྱི་རེད། 100%ཤེས་ཀྱི་མ་རེད། མི་མང་གིས་བོད་པ་མཐུན་སྒྲིལ་བྱེད་བསམ་བློ་མ་གཏོགས་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ། གང་ལྟར་ཁོ་བུད་མེད་ཚོགས་པ་གི་རྙོག་དྲ་འདི་ནིའུ་ཡོག་ལ་བུད་མེད་ཚོགས་པའི་རྙོག་དྲ་འདི་མཐུན་སྒྲིལ་བཟོ་ཡས་ཀྱི་ཐབས་ཤེས་བཏང་ཐུབ་ཡ་ཁོ་རང་མི་འདུག་འདི་ལ། འདི་འདུག་ད་གང་བྱས་མཐུན་སྒྲིལ་མ་ཆགས་རོགས་བྱེད་བསམ་གནོད་སྐྱེལ་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་ང་ཚོ་མི་མང་གིས་མགོ་ཚོས་དགོས། འདི་འདུག་འདི་ཚོ་སུ་སུ་རེད་འདུག་འདི་ཚོ་གི་རྒྱབ་ལ་སུ་འདུག་འདི་ཚོ་ང་ཚོ་ཧ་གོ་དགོས་འདུག་གནད་འགག་འོ་འདི་རེད། ཤེས་ཀྱི་ཡོད་རེད། རིགས་གཅིག་གིས་ཤེས་ཀྱི་ཡོད་རེད་ང་ཚོ་ལ། ད་ཁོ་ཚོ་གྲས་དེ་སྤྱི་ཚོགས་དཀྲུག་མཁན་རེད། རྒྱ་མི་རྒྱུག་གི་རེད་ཟེར། ད་མི་ཤེས་པ། སྤྱི་ཚོགས་ཀྱི་དབང་ཆ་མི་མང་དཀྲུག་ཡོང་གི་འདུག་རྒྱ་མི་གིས་དངུལ་སྤྲད་ཀྱི་ཡོད་ན་མགོ་ལ་དེ་གི་འདུག་མ་གཏོགས་མི་མང་གིས་བྱས་མི་འདུག་མི་མང་གིས་སྤྱི་ཚོགས་དཀྲུག་གི་ཡོད་པ་ཡིན་ན། ངས་སྐད་ཆ་བཤད་རྒྱུ་དེ་ལ་ནུས་པ་ཐོན་དགོས་ཀྱི་ཡོད་རེད་བ། བོད་རིགས་སྤྱི་མཐུན་ཚོགས་པའི་གི་ཕྱིར་འཐེན་བྱེད་ཀྱི་རེད་པས། མི་མང་བསྐོང་ང་ཚོ་སྤྱི་ཚོགས་དཀྲུག་མཁན་ཡིན་པ་ཡིན་ན། ཁོང་ཚོ་གི་ཐག་གཅོད་དེ་ལ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་རེད་བ་ད། ཐག་གཅོད་ནི་དྲང་པོ་ཕྱིན་མེད་ཟེར་མི་མང་ལངས་ཡོང་གི་ཡོད་རེད། ད་མི་མང་ལ་ཁོང་ཚོ་གི་བརྩི་གི་འདུག་བས་ད། འོས་ཤོག་བླུག་མཁན་མི་མང་རེད། མི་མང་གི་འོས་ཤོག་ག་ཅིག་བླུག་རེད། ཁོང་ཚོ་གི་ནིའུ་ཡོག་མི་མང་ལ་ཕན་གྱི་ཕྱག་ལས་གནང་གི་རེད་བསམ་གྱི་རེ་བ་དང་འོས་ཤོག་བླུག་རོགས། མི་མང་གི་ལས་ཀ་བྱེད་ཀྱི་མ་རེད། མི་མང་གི་ཉན་གྱི་ཡོད་མ་རེད། ཁོང་ཚོ་བསམ་ཚུལ་ག་ཅིག་ཉན་གྱི་ཡོད་རྡ་རམ་ས་ལ། ཉི་མ་དང་པོ་དེ་ལ་ག་རེ་བཤད་རེད། མི་མང་ག་འདྲ་དང་། ང་ཚོ་གི་ཡིག་ཆ་ཚུར་འཁྱེར་ཤོག་ཨ་ནི་ཡིག་ཆ་དེ་ལ་སུ་ལ་ཡིག་ཆ་དངོས་གནས་ཡོད་འདི་གཞི་བཞག་གི་ཐོག་ཐག་གཅོད་བྱེད་ཡིན་ལབ་སོང་། ད་གསལ་བསྒྲགས་མ་དེ་ལ་ག་རེ་བཤད་ཀྱི་ཡོད་རེད། དབུས་ཀྱི་ཚོགས་པ་28ཀྱི་ཐག་གཅོད་དེ་བཞིན་དེ་ལ་མོས་མཐུན་མེད་ད་ག་རང་ག་ལ་འགྲོ་དགོས་རེད་ཟེར་ནས་ཨ་ནི་ལབ་ཀྱི་འདུག་མ་གཏོགས་ཁོང་ཚོ་ལ་ཐག་གཅོད་བྱེད་ཀྱི་དབང་ཆ་བ་སྤྲད་མི་འདུག་དབུས་ཀྱི། ད་ག་སེ་མི་མང་མགོ་སྐོར་བཏང་འདུག་སྐད་ཆ་དེ་ཚོ། ཅིག་སུ་གི་ཡིག་ཆ་སུ་ལ་བདེན་པ་འདུག་མི་འདུག་དང་པོ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་ལ་བོད་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ཀྱི་ཡིག་ཆ་སུ་ལ་དངོས་གནས་འདུག་མི་འདུག་ལྟ་ཡག་གི་དབང་ཚད་ཡོད་མ་རེད་དེ། ཐོབ་ཐང་ཡོད་མ་རེད། དཔེར་ན་ཆ་བཞག་ན་ར་ངས་དཔེ་མཚོན་ཞུ། ནིའུ་ཡོག་གི་ཉེན་རྟོག་པ་པུ་ལིས་ཡོད་རེད་བ། པུ་ལིས་དེ་གི་ར་མི་གཅིག་གི་ནོར་འཁྲུལ་གང་ཡང་བྱེད་མེད་པ་ཡིན་ན་ར་ཁྱེད་རང་ལ་ནི་ཨ་རི་ལ་བསྡད་ཆོག་གི་ཡིག་ཆ་མེད་མཁན་ཅིག་ལ་ཡིག་ཆ་ཡོད་མེད་སྐད་ཆ་དྲིས་ཆོག་མ་རེད། ཨ་རི་གི་ཁྲིམས། འདི་ལ་ཤོག་གུ་མེད་ཀྱི་མི་མང་མང་པོ་ཞེ་པོ་ཅིག་ཡོད་རེད་བ་ད། ཁ་ཅིག་དྲིས་ཆོག་གི་ཡོད་མ་རེད་དེ་མི་གི་ནོར་འཁྲུལ་མེད་ན། བོད་རིགས་སྤྱི་དེ་འདྲས་བུད་མེད་ཚོགས་པ་གཉིས་ལ་ཁྱོད་ཚོ་གི་སུ་བདེན་པ་རེད་ལབ། དེ་ཚོ་དེ་ཧམ་པ་གི་ཐག་གཅོད་བྱེད་ཀྱི་ཡོད་རེད་བ་ཧམ་པ་གི། སོ་སོ་གི་བྱེད་དགོས་ཡས་ཀྱི་ལས་ཀ་མི་མང་གི་མངོན་འདོད་དེ་མ་སྒྲུབ་བྱས། བོད་རིགས་སྤྱི་མཐུན་ཚོགས་པའི་གི་བཙུགས་དགོས་ཡས་དམིགས་ཡུལ་དེ་བོད་པའི་ཆོས་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་བྱས་དང་བོད་པ། ཕྱིའི་རྒྱལ་ཁབ་ད་ནིའུ་ཡོག་ས་ཆ་ཆེན་པོ་འདི་འདྲ་ལ་འཐོར་བསྡད་རྒྱུ་ཚུར་རུག་རུག་བྱེད་ཀྱི་དམིགས་ཡུལ་འདི་རེད་བ། འདི་ལས་གཞན་པའི་དམིགས་ཡུལ་གང་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་ཆབ་སྲིད་ཀྱི་དམིགས་ཡུལ་གང་ཡོད་མ་རེད། ལྟ་གྲུབ་གང་ཡོད་མ་རེད། དེ་འདྲས་ཀྱི་དམིགས་ཡུལ་ཡིན་བཞག་པ་ཅིག་ད་ལྟའི་བོད་རིགས་སྤྱི་ཚོགས་འདི་ཚང་མ་འགལ་གྱི་ཡོད་རེད་ད། བོད་པའི་ཆོས་རིག་གཞུང་སྐད་ཡིག་ལ་གཙོ་བོ་གང་རེད། སྲུང་སྐྱོབ་བྱེད། བོད་པའི་ཡ་རབས་བཟང་སྤྱོད་ལབ་ཡ་དེ་རེད་ད། ཡ་རབས་བཟང་སྤྱོད་ད་ཁོང་ཚོ་གི་བྱེད་སྟངས་ལྟ་ད། ག་ཚོད་མགོ་སྐོར་བཏང་གི་འདུག་ད། ཐག་གཅོད་ཅིག་བྱེད། འདི་ཁྲིམས་དང་མ་མཐུན་པའི་ཐག་གཅོད་བྱེད། འདི་ནི་མ་ནི་མི་མང་སྐད་རྒྱབ་ཏུ་བྲོས་ཐབས་རྐྱང་རྐྱང་བྱེད་དེ་རེད་ད། ཨ་ནི་འདི་ཐག་གཅོད་དེ་མེད་པ་བཟོ་ཡ་ལ་ཨ་ནི་མི་མང་ལ་མ་ཉེས་ཁ་གཡོག་བྱེད་ནི། དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། ཨ་ནི་མི་མང་གི་མཐུན་སྒྲིལ་ད་ང་ཚོ་ཧ་གོ་གི་རེད། ཁྲིས་མ་སི་ལ་ལྟ་ད་ད། ཡེ་ཤུ་གི་འཁྲུངས་སྐར་ཉིན་མོ་དེ་དུམ་བུ་གཉིས་ཆགས་འདུག་ད། འདི་མཐོང་གི་ཡོད་རེད་ད། འདི་སུས་བཟོས་རེད། བོད་རིགས་སྤྱི་མཐུན་ཚོགས་པ་བཟོས་རེད། མཐོང་གི་ཡོད་རེད་ར། ཡིན་ནའི་ད་དུང་བོད་རིགས་སྤྱི་མཐུན་ཚོགས་པ་དང་རྒྱ་རིགས་ད་ལྟ་དོན་གཅོད་ཁང་གི་རྒྱ་ཀུན་དགའ་བཀྲ་ཤིས་སླེབས་བསྡད་འདུག་ད་ཅི་གང་། དངོས་གནས་བྱས་ན་ཁོ་ཚོ་དཀྱིལ་ལ་བསྡད་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་ནིའུ་ཡོག་གི་བུད་མེད་ཚོགས་པའི་རྙོག་དྲ་འདི་འཆམ་བཅུག་གི་མི་འདུག་འཆམ་བཅུག་གི་ཡོད་མ་རེད་ད། འདི་གིས་འཆམ་བཟུང་ན་ང་རང་ཚོ་སྤྱི་ཚོགས་འདི་ལྷིང་འཇགས་ཡོང་གི་རེད། ང་ཚོ་སྤྱི་ཚོགས་འདི་ལྷིང་འཇགས་ཡོད་ན་རྒྱ་མི་གི་གོ་དོན་འགྲུབ་ཀྱི་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་འདི་ལྷིང་འཇགས་ཡོད་པ་ཡིན་ན་ང་ཚོ་གི་འཐབ་རྩོད་ཀྱི་ནུས་པ་ཆེར་འགྲོ་གི་ཡོད་རེད་བ། འདི་ནུས་པ་ཆུང་རུ་བཏང་ཡ་ལ་ཆེད་དུ་འདི་འགྲིག་བཅུག་གི་ཡོད་མ་རེད་ད། འདི་ང་རང་ཚོ་མི་མང་གིས་མཁྱེན་དགོས་ཀྱི་རེད། འདི་ཡིན་དུས་ཙམ་པ་ང་རང་ཚོ་མི་མང་ཚོ་གིས་དངོས་གནས་མི་མང་རང་ཡིན་པའི་ཆ་ནས་དངོས་གནས་བསམ་བློ་བཏང་གི་ཡོད་རེད། མཐུན་སྒྲིལ་ལ་བསམ་བློ་བཏང་གི་ཡོད་རེད། རྩ་དོན་ལ་བསམ་བློ་བཏང་གི་ཡོད་རེད། འདི་བསམ་བློ་གཞི་ལ་བཞག་པའི་ཐོག་ནས་ང་རང་ཚོ་མི་མང་ནང་ཁུལ་ཅིག་སྐད་ཆ་བཤད། གོ་བསྡུར་བྱེད། བསམ་ཤེས། བསམ་ཚུལ་བརྗེ་ལེན་བྱེད། འདི་འདྲའི་བརྗེ་ལེན་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་མགོ་ལ་བསྡད་མཁན་དེ་ཚོ་གཅིག་གཅིག་བྱས་ནས་ང་ཚོ་གིས་བཏོན་ཐུབ་ཀྱི་རེད། འོ་འདི་ཞུ་ཡིན། འདི་ཡིན་དུས་གང་ལ་ང་རང་ཚོ་མི་མང་ཚོ་ལ་འབོད་སྐུལ་ཞུ་ཡས་དེ་དངོས་གནས་ཚང་མས་ཀྱི་གཟབ་གཟབ་བྱས་ནས་དགོངས་པ་ཡག་པོ་བཞེས་དང་རོགས། དབུས་བུད་མེད་ཚོགས་པའི་གི་ཐག་གཅོད་བྱེད་མ་ཐུབ་ཡས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལག་པ་འཆང་ཡས་དེ་རྙོག་དྲ་བཟོ་གི་ཡོད་རེད་དམ། རྙོག་དྲ་སེལ་གི་ཡོད་རེད། འདི་གཅིག་རེད། དྲི་བ་གཅིག་གཉིས་པ་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གི་སྐད་ཆ་བཤད་བསྡད་དེ་ཞབས་འདྲེན་རེད་དམ་མ་རེད། ཐག་གཅོད་ག་རེ་ཅིག་བྱེད་པ་རྙོག་དྲ་ཅིག་གི་བུད་མེད་ཚོགས་པའི་གཉིས་ཀྱི་ཐག་གཅོད་བྱེད་པ་ཡིན་ན། གཉིས་ཆ་འདོད་པ་གང་ཡང་ཐག་གཅོད་ཡོང་ཡས་མི་འདུག་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་ང་ཚོ་དབུ་མའི་ལམ་ལ་གྲུབ་འབྲས་ཐོན་ཡས་འདུག་ཡ་ད། ཁ་ནས་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་ཀྱི་ཞུ་གི་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ང་རང་ཚོ་གི་ཆབ་སྲིད་ཀྱི་སྲིད་བྱུས་དེ་དབུ་མའི་ལམ་རེད་ད། ད་དབུ་མའི་ལམ་གྲུབ་འབྲས་ཐོན་ཡས་མེད་པ་དེ་ཁོ་ཚོ་གིས་ཤེས་ཀྱི་འདུག་ད། དཀའ་ངལ་གཉིས་རྒྱ་བོད་ཀྱི་དཀའ་ངལ་དེ་ལ་གཅིག་ཁེ་བཟང་རག་ཡ་གཅིག་གྱོང་རག་ཡ་མེད། གཉིས་ཆ་འགྲིག་ཡ་ཡོད་མ་རེད་ཤེས་ཀྱི་ཡོད་རེད་ད། རྡོག་རྡོག་དཔེ་བཞག་པ་ཡིན་ན། ད་འདི་ཚོ་གིས་དུས་རྟག་ཏུ་རྒྱལ་བ་རིན་པོ་ཆེ་མཚན་འཁྱེར་ནས་སྐད་ཆ་བཤད་ཀྱི་ཡོད་རེད། བཀའ་སྒྲུབ་དགོས་རེད། རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་རྒྱུ་ཡོད་མ་རེད་ཟེར་ནས། དགོངས་པ་དཀྲུག་གི་ད་མིག་མཐོང་གི་ཡོད་རེད་དེ། ད་དུང་མིག་བཙུམ་ནས་བསྡད་བསྡད་ཀྱི་ཡོད་རེད་ད། མི་མང་གིས་འདི་ཕྱིར་འཐེན་བྱེད་ལབ་ན་ཕྱིར་འཐེན་མ་བྱེད་ནས་བསྡད་བསྡད་ཀྱི་ཡོད་རེད་ད། དེ་ཡིན་དུས་གང་ལ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱིས་ངེས་པར་དུ་འདི་ག་ལ་ཐག་གཅོད་དེ་ཕྱིར་བསྡུ་བྱེད་དགོས། ཕྱིར་བསྡུ་མ་བྱེད་པ་ཡིན་པ་ན་རྣམ་པ་ཚོ་དགོངས་པ་ཞུ་ཡ་མ་གཏོགས་ཐབས་ལམ་གང་ཡང་མེད། དེ་ཡིན་དུས་སོ་སོ་འདྲ་བོ་ཡིན་ན་ལས་འགུལ་ག་རེ་སྤེལ་ནིའུ་ཡོག་ལ་མི་མང་ལས་འགུལ་ག་རེ་སྤེལ་གྱི་ཡོད་ནའི་དེ་ལ་མཉམ་ཞུགས་བྱས་ནས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཡིན་ཞུ་ཡ་ཡིན། བཀའ་དྲིན་ཆེ། དེ་ཡིན་དུས་ག་ལ་ང་རང་ཚོ་མི་མང་ཚང་མས་ཀྱི། ང་རང་ཚོ་རྩ་དོན་སྒང་ལ་རྒྱ་མི་གི་ལག་པ་འཆང་གི་ཡོད་པ་དེ་གསལ་བོ་རེད། རྒྱ་མི་གི་ལག་པ་འཆང་ས་དེ་ཡང་ང་འདྲ་བོ་མི་དཀྱུས་མ་ལ་ལག་པ་འཆང་གི་མ་རེད། མགོ་ལ་བསྡད་མཁན་དེ་ཚོ་ལ་ལག་པ་འཆང་གི་རེད། དེ་ཡིན་དུས་མགོ་ལ་བསྡད་མཁན་གྱི་ལས་ཀ་བྱེད་སྟངས་དེ་རྒྱ་མི་ལ་དགོས་ཡའི་ལས་ཀ་བྱེད་ཀྱི་འདུག་དང་ང་རང་ཚོ་གི་བོད་པ་དགོས་ཡའི་ལས་ཀ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཀྱི་འདུག་དང་ཞི་ཅིན་ཕིང་གི་དགོངས་པ་སྒྲུབ་ཀྱི་འདུག་འདི་ཚོ་ང་རང་ཚོ་མི་མང་གིས་དཔྱད་པ་བྱེད་དང་། དེ་ནི་ང་ཚོ་ཁ་གསལ་རུ་འགྲོ་གི་རེད། ཨ་ནི་ང་རང་ཚོ་མི་མང་མཐུན་རུ་འགྲོ་གི་རེད། མི་མང་དེ་མཐུན་པོ་ཆགས་སོང་ན་མགོ་ལ་བསྡད་མཁན་དེ་ཚོ་འཕག་འཚག་རྒྱག་ཐུབ་ཀྱི་མ་རེད། ད་ལྟ་ང་ཚོ་མི་མང་ཁ་ཁ་ཆགས་བསྡད་ཡོད་ར། རིགས་གཅིག་གིས་རྒྱ་མི་དགོངས་པ་སྒྲུབ་མཁན་གྱི་རྐུབ་ལ་འགྲོ་གི་ཡོད་རེད། ད་སྙིང་རྗེ་མ་ཤེས་རྨོངས་པའི་རྐྱེན་གྱིས་ཞིབ་འཇུག་བྱེད་མ་ཐུབ་ནས། འདི་ཡིན་དུས་ཙམ་པ་ལ་ད་ད་ལྟ་བསམ་བློ་བཏང་ན་ཁ་སང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་མི་མང་མང་པོ་ཞིག་ཕེབས་ཡོད་རེད་རོ། ཡིན་པ་ཡིན་ནའི་མི་མང་མང་པོ་ཕེབས་མཁན་དེ་ཚོ་གིས་དེ་འདྲའི་བསམ་བློ་འཁོར་ཡོད་ཀྱི་མ་རེད། སྐབས་16་གི་ཐག་གཅོད་བྱས་ནས་བུད་མེད་ཚོགས་པ་གཉིས་ཀྱིས་རྩིས་སྤྲད་ཀྱིན་སྤྲད་ལེན་གྱིན་ལེན་གྱིན་ལ་ཕྱི་ལོགས་འགྲོ་ནས་ང་ཚོ་འདི་ངོས་ལེན་བྱེད་ཐུབ་ས་མ་རེད་ཟེར་བཤད། ད་འདི་སུ་གིས་བཟོས་རེད། སུ་གིས་དཀྲུགས་རེད། ཐད་གཏོང་འགྲོ་མཁན་དེ་ཚོ་གིས་དཀྲུགས་མ་རེད། ད་བསྡད་དོན། ད་དེའི་རྗེས་ལ་དབུས་སླེབས། དབུས་སླེབས་ནས་ཐག་གཅོད་བྱེད་ཐུབ་ཡོད་མ་རེད། དངོས་གནས་བྱས་ན་དབུས་ཀྱིས་ད་ཐག་གཅོད་བྱེད་ཐུབ་དགོས་ར། དབུས་དཀྱིལ་མ་ལ་བསྡད་བྱས་གཉིས་ཆ་ལ་ངོས་ལེན་མེད་ར། ང་ཚོ་གཉིས་ཆ་ལ་ངོས་ལེན་མེད། གསར་པ་ཡར་ལངས་ཀྱི་ལབ་ན་ཐག་གཅོད་ཚར་ས་རེད། སུ་གཉིས་ཆ་ལ་ཕོག་ཐུག་འགྲོ་གི་ཡོད་མ་རེད། གཉིས་ཆ་རླུང་ལངས་ན་གཉིས་ཆ་རླུང་ལངས་ཀྱི་རེད། ག་ན་གཉིས་ཆ་ག་གི་རེད། འདི་ཐག་གཅོད་བྱེད་ཡོད་མ་རེད། སྐབས་དེ་དུས་སོ་སོ་འདྲ་བོ་ཅིག་ན་རྒྱུན་ལས་ཡིན་པའི་སྐབས་ལ་དབུས་ལ་ཞུ་རྒྱུ་བྱུང་ད། ག་རེ་ཞུ་ཡིན་ལབ་པ་ཡིན་ན། དབུས་ཀྱི་རྒྱུན་ལས་བཞི་མར་ཕེབས་པའི་སྐབས་ལ། བུད་མེད་ཚོགས་པ་ད་ལྟ་ཨིན་ཇི་ཆོས་སྒྲོན་ཁོང་ཚོ་རྒྱབ་སྐྱོར་བྱེད་ས་བུད་མེད་ཚོགས་པ་ཁོང་ཚོ་ནང་ལ་བསྡད་ཀྱི་ཡོད་རེད་བ། ང་ཚོ་ཐུག་དུས་ག་ལ་ལབ་རྒྱུ་བྱུང་ངེད་ཀྱིས། ཁྱེད་རང་ཚོ་བཞུགས་ས་དེ་ཁོང་ཚོ་རྩ་ལ་བཞུགས་ཀྱི་ཡོད་དུས་ཙམ་པ་ལ་ཐག་གཅོད་བྱེད་ཡས་ལ་དཀའ་ངལ་ཡོད་ཀྱི་རེད། དངོས་གནས་ཁོ་རང་། དེ་འདྲའི་དཀའ་ངལ་ཡོད་པ་ཡིན་ན་རྣམ་པ་ཚོ་ལ་ཐབས་ལམ་གཅིག་ཡོད་རེད་ད། རྣམ་པ་ཚོ་དེ་ལ་སྐད་ཆ་ཆ་ཚང་ཉན། ཨ་ནི་རྒྱ་གར་ལ་ཕེབས་རྒྱུ་ཕེབས་བཞག་ཤོག་ཐག་གཅོད་གང་ཡང་མ་གནང་ནི། རྒྱ་གར་ལ་ཕེབས་ཚར་རྗེས་ལ་རྡ་རམ་ས་ལ་ནས་མར་གསར་འགོད་གསལ་བསྒྲགས་གནང་། ས་གནས་དེ་ལ་གནས་སྐབས་རིང་བུད་མེད་ཚོགས་པ་གཉིས་ཆ་ལ་ངོས་ལེན་མེད། རོ། འདིའི་རྗེས་ལ་དུས་ཚོད་བཟང་བའི་ཅིག་སྐབས་ལ་ང་ཚོ་མར་སླེབས་བྱས། ཨ་ནི་བུད་མེད་ཚོགས་པ་གསར་པ་ཅིག་སྒོ་ཕྱེ་གི་ཡིན་ལབ་རོགས་གྱིས། ཁྱེད་རང་ཚོ་དེ་འདྲའི་དེ་ལ་ས་གནས་སླེབས་ནས་ཐག་གཅོད་བྱེད་ལ་དཀའ་ངལ་ཡོད་པ་ཡིན་ན། དེ་འདྲས་ཀྱི་སོ་སོ་གིས་ཡར་ཞུ་རྒྱུ་བྱུང་། དེ་མི་མང་མཁྱེན་དགོས་རེད་བ། དབུས་ཀྱི་རྒྱུན་ལས་བཞི་མར་ཕེབས་དུས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཐུག་རེད། དེ་དུས་ག་ལ་ང་ཚོའི་གནས་ཚུལ་བསམ་ཚུལ་བཤད་ཡིན། ང་རང་གི་རང་བསམ་ཚུལ་འདི་བཤད་ཡིན། ཁྱོད་ཚོ་ད་ལྟ་རྒྱུན་ལས་གཅིག་གི་ནང་ལ་བསྡད་དུས་ཙམ་པ་ལ་ཁོང་ཚོ་ཕྱོགས་གཏོགས་ཀྱི་ཐག་གཅོད་མ་བྱེད་པ་ཡིན་ན་ཁྱེད་རང་ཚོ་ལ་དཀའ་ངལ་ཡོད་པ་ཡིན་ན་ཐབས་ལམ་ཡོད་རེད། འདི་མ་ཚད་པའི་ཁྱེད་རང་ཚོ་བཞི་ད་ནི་ནིའུ་ཡོག་ལ་ཕེབས་ཡས་འདི་བུད་མེད་ཀྱི་རྙོག་དྲ་སེལ་ག་ཕེབས་རེད། ཁྱེད་རང་ཚོ་གི་རྙོག་དྲ་འདི་ནིའུ་ཡོག་ལ་ཕེབས་ཡས་འདི་འཛམ་བུ་གླིང་བུད་མེད་ཚོགས་པ་ས་གནས་ཚང་མས་ཀྱི་ལྟ་བསྡད་ཡོད་རེད་ད། ཁྱེད་རང་ཚོ་དྲང་པོ་ག་ཚོད་བྱེད་ཀྱི་ཡོད་མེད། འདི་ཡིན་དུས་རྣམ་པ་ཚོ་གི་ཐག་གཅོད་འདི་ཡག་པོ་ཅིག་མ་བྱུང་པ་ཡིན་ན། བུད་མེད་ཚོགས་པའི་གི་ཆེ་མཐོང་ལ་གནོད་སྐྱེལ་གྱི་རེད། མ་འོངས་པ་བུད་མེད་ཚོགས་པ་འདི་ཚགས་ཚུད་པོ་ཡོང་གི་མ་རེད་ད་ཟེར་སོ་སོ་གི་འདི་འབོད་སྐུལ་ཞུ་ཡིན། འདི་ཡིན་དུས་རྣམ་པ་ཚོ་གི་ཐག་གཅོད་ག་རེ་གནང་གི་ཡོད་པ་ཡིན་ནའི། དངོས་གནས་ཐག་གཅོད་གནང་ག་ཕེབས་རེད། འདི་གནང་གི་ཡོད་པ་ཡིན་ནའི། དྲང་བདེན་སྒང་ལ་བསམ་བློ་བཏང་ཐག་གཅོད་གནང་དགོས་རེད། བུད་མེད་སོ་སོ་ད་དུང་དམིགས་བསལ་ངས་ག་རེ་ཞུ་ཡིན་ཟེར་ན། ཁྱེད་རང་ཚོ་གི་ཐག་གཅོད་ག་རེ། བུད་མེད་ཚོགས་པ་རྩ་ཆེ་བ་ཡིན་དམ། རྒྱུན་ལས་དེ་ཚོ་རྩ་ཆེ་བ་ཡིན། བུད་མེད་ཚོགས་པའི་སྒྲིག་འཛུགས་དེ་གནས་དགོས་དང་མ་དགོས་འདི་ལ་བསམ་བློ་བཏང་ནས་ཐག་གཅོད་བྱེད་དགོས་ཀྱི་རེད། དེ་འདྲའི་ཅིག་ཐག་གཅོད་གནང་མ་ཐུབ་པ་ཡིན་པ་ཡིན་ན། རྩ་ཆེ་བ་ཅིག་ཐག་གཅོད་གནང་བ་ཡིན་ན་ཨ་ནི་བུད་མེད་ཚོགས་པ་སྦོ་ལུག་ཡས་ཀྱི་གནས་སྟངས་ཆགས་ཀྱི་རེད་ད་ཟེར་སོ་སོ་གི་གསལ་བོ་ཞུ་ཞུ་ཡིན། དེ་ཡིན་དུས་ག་ལ་འདི་འདྲའི་གི་སྐད་ཆ་ད་གང་ཅི་ཁོ་རང་ཚོ་བསམ་བློ་འཁོར་ཡས་མེད་ན་མ་གཏོགས། འཁོར་ཡོད་རེད། ང་ཚོ་གི་བསམ་བློ་བཏང་ཡས་མེད་ན་མ་གཏོགས་བཏང་ནས་གང་ཅི་ས་གནས་དེ་རྙོག་དྲ་མེད་གི་ལམ་སྟོན་ཚང་མ་བྱས་ཡོད་རེད་དེ། ད་དུང་ཐག་ཆད་ཐུབ་ཀྱི་མི་འདུག་ལབ་ཀྱི་ཡོད་རེད། འདི་ག་རེ་བྱེད་ལབ་ཀྱི་ཡོད་རེད། རྒྱ་མི་གི་ལག་པ་བརྐྱང་གི་ཡོད་པ་གསལ་བོ་རེད་ད། འདི་བརྐྱངས་མེད་ན་ལས་སླ་བོ་དང་ཐག་གཅོད་འདི་བྱེད་ཡ་ལ། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་གིས་གཉིས་ཆ་ལ་གནོད་མ་སྐྱེལ་ཡས་ཀྱི་ཐག་གཅོད་གང་ཡང་མི་འདུག་ཟེར། གཉིས་ཆ་ག་ན་ག་བཅུག་གི་འདུག་བ། གཉིས་ཆ་མེད་པ་བྱས། བུད་མེད་ཚོགས་པ་གཅིག་བླངས་དང་། གཉིས་ཆ་ལ། དགའ་ན་གཉིས་ཆ་ག་གི་རེད། སྡུག་ན་གཉིས་ཆ་སྡུག་གི་རེད་བ། དྲང་པོ་ཡིན་ད། འདི་ཐག་གཅོད་འདི་སུ་ལ་གྱོང་རག་རེད། སུ་གཅིག་ལ་རྐུབ་བཀྱག་རག་ཡ་མ་རེད། གཉིས་ཆ་བུད་མེད་ད་ལྟ་ཡོད་ཤག་པའི་རྒྱུན་ལས་འདི་ཚོ་ཚང་མ་ལངས་ཡ་མེད་རྒྱུ་བཟོས་ད། གང་ཅི་ཕོག་ཐུག་ཚང་མ་ལ་གཅིག་འགྲོ་གི་ཡོད་རེད་མ། འདི་དབྱེ་བ་འབྱེད་ཀྱི་མི་འདུག་ད་ད་ལྟ་ཁོ་རང་ཚོ་གི་ཐག་གཅོད་བྱེད་རྒྱུ་འདི་དབྱེ་བ་འབྱེད་ཀྱི་ཡོད་རེད། ད་དུང་ག་རེ་བྱེད་ཀྱི་ཡོད་རེད། གཉིས་ཆ་ལ་ཨ་ནི་འདོད་བློ་ཁེངས་པའི་ཐག་གཅོད་དེ་ཡོང་ངེས་མི་འདུག་གཉིས་ཆ་འདོད་བློ་ཁེངས་པའི་ཐག་གཅོད་ཡོང་ངེས་ཡོད་རེད། བྱེད་ན་ཡོང་ངེས་ཡོད་རེད། བྱེད་འདོད་མེད་པ་ཡིན་ན་ག་རེ་ཡིན་ན་ཡོང་ངེས་ཡོད་མ་རེད། སྤྱི་ཚོགས་འཆམ་མཐུན་ཡོང་ངེས་ཡོད་མ་རེད། སྤྱི་ཚོགས་མགོ་ལ་བསྡད་མཁན་གྱི་སྤྱི་ཚོགས་འཆམ་མཐུན་བྱེད་དགོས་རེད་ཤེས་ཀྱི་ཡོད་རེད་མ་གཏོགས་ར། དོན་ལ་མགོ་ལ་བསྡད་མཁན་སྤྱི་ཚོགས་གཏོར་ནས་ད་ལྟ་བར་དུ་འཐོར་བསྡད་ཀྱི་ཡོད་རེད་མ་གཏོགས། མི་མང་གི་སྤྱི་ཚོགས་གཏོར་གྱི་ཡོད་མ་རེད་ད། གཏོར་མཁན་མགོ་ནས་གཏོར་གྱི་ཡོད་རེད། ཁ་ནས་འཆམ་མཐུན་ཤེས་ཀྱི་ཡོད་རེད་མ་གཏོགས། འོ་འདི་ཡིན་དུས་ང་རང་ཚོ་མི་མང་གིས་འདི་ཚོ་ཚང་མ་མཁྱེན་པ་གནང་རོགས་བྱེད་ཞུ་ཡས་ཡིན། འདི་ཡིན་དུས་ང་རང་ཚོ་ནིའུ་ཡོག་མི་མང་ཚོ་ད་ད་ལྟ་ལངས་ཡས་དུས་ཚོད་རེད། བོད་རིགས་སྤྱི་ཚོགས་ང་ཚོ་ནམ་རྒྱུན་ཐག་གཅོད་ཕྱིར་འཐེན་མ་བྱེད་པ། བར་དུ་ཡང་མེད་ན་ཁོ་རང་ཚོ་དགོངས་པ་མ་ཞུ་བར་དུ་ང་རང་ཚོས་ལས་འགུལ་སྤེལ་དགོས་ཀྱི་རེད། མི་མང་གིས་སྐད་རྒྱག་དགོས་ཀྱི་རེད། ད་ལྟ་བར་དུ་དྲ་རྒྱ་ནང་ལ་སྐད་རྒྱག་མཁན་མང་དུ་ཞེ་པོ་འགྲོ་སོང་། ཚང་མ་ལ་རྗེས་སུ་ཡི་རང་ཡོད། བསྔགས་བརྗོད། དྲང་པོ་ཡིན། སྐད་རྒྱག་དགོས་ཀྱི་རེད། ང་རང་ཚོ་གི་འོས་ཤོག་བླུགས་ནས་མི་ཡར་བསྐོས་བཞག་རྒྱུ་དེ་གི་དངོས་གནས་སུམ། སོ་སོ་ས་གནས་འདི་གི་སྲུང་སྐྱོབ་བྱེད་དགོས་ཀྱི་རེད། ས་གནས་འདི་གི་མི་མང་མཐུན་སྒྲིལ་བཟོ་དགོས་རེད་མ་གཏོགས། ས་གནས་འདི་ཕར་བློས་བཏང་བྱས་ར་ཨམ་ཅོག་འདི་ས་ཕ་ནི་ཕར་རྡ་རམ་ས་ལ་འདྲ་བ་བཙུགས་བྱས། སྤྱི་ཚོགས་བརྡབ་གསིག་བཟོས་བསྡད་དེ་རྩ་བ་ཉིད་ནས་ཡག་པོ་མ་རེད་བཟོ་འདི་ཞུ་ཡ་ཡིན། དེ་ཡིན་དུས་རྣམ་པ་ཚོ་ཚང་མ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ད་རིང་གི་ངེད་ཀྱི་སྐད་ཆ་ད་ག་རང་ག་ལ་མཇུག་སྒྲིལ་ཡིན། ལགས་སོ། ཨ་ནི་ཚང་མ་ལོ་གསར་བ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འོ་འདི་ཞུ་ཡ་ཡིན། བཀའ་དྲིན་ཆེ། ད་ག་རང་མཚམས་བཞག་ཡ་ཡིན། ཐུགས་རྗེ་གནང་།